ཨོ་ལགས་སོ། ཨ་ནི་བསྐྱར་བཤད་བྱེད་རོགས། ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། ངེད་ཀྱིས་བསྐྱར་ཞིབ་མདོར་བསྡུས་ཞུ་ཡ་འབད་བརྩོན་བྱེད་ཡིན། ད་སྤྱོད་འཇུག་ལེའུ་དང་པོ་གཉིས་པ་གསུམ་པ་ནང་ལ་ད་བྱང་ཆུབ་སེམས་མ་སྐྱེས་པ་ལ་སྐྱེས་པ་བྱས་ལ། ལེའུ་དང་པོ་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་གསུངས་སོང་། དེ་ནས་ལེའུ་གཉིས་པ་ནང་ལ་སྡིག་པ་བཤགས་པ། སྡིག་པ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་པ་བྱས། ལེའུ་གསུམ་པ་ནང་ལ་ད་བྱང་ཆུབ་སེམས་བསྐྱེད་པ་དེ་ཨ་ནི་ཡོངས་སུ་བྱང་ཆུབ་སེམས་དེ་ཡོངས་སུ་བཟུང་བ་དེ་ཨ་ནི་འོ་འདི་ད་སྐྱབས་འགྲོ་ནས་འགོ་བཙུགས་ནས་ཕྱིན་ཨ་ནི་ཡན་ལག་བདུན་སྒོམ། ཨ་ནི་བྱང་ཆུབ་སེམས་འདི་བཟུང་བ་རེད། ད་ད་ལྟ་གི་ངའི་བསྐྱར་ཞིབ་དེ་ལེའུ་བཞི་པ་བག་ཡོད་ལ་རེད་ཤག་བག་ཡོད་ཀྱི་མཐའ་མ་དེ་ལ་རེད་ད། ཨ་ནི་དེ་ལ་བག་ཡོད་ལབ་ན་ད་སེམས་བསྲུང་བ་དེ་ལ་རེད་ད། སོ་སོ་སེམས་དེ་ཉོན་མོངས་གཞན་དབང་ལ་མ་འགྲོ་བ་བྱེད་དགོས་རེད། འདི་སེམས་དེ་ཡག་པོ་བསྲུང་དགོས་རེད། སེམས་དེ་སྲུང་སེམས་བསྲུང་ན་ཨ་ནི་ལུས་དང་ངག་དེ་ནི་ཞོར་ལ་ཨ་ནི་འདི་བསྲུང་ཐུབ་དགོས་ས་རེད། ད་ད་ལྟ་ཁ་ཚིག་གི་བདུན་ཕྲག་ལ་ཨ་ནི་ས་བཅད་གཉིས་འགྲོ་སོང་ཨ་ལ། དང་པོ་དེ་ལ་ད་ང་ཚོ་ཉོན་མོངས་དེ་ད་རྩ་བ་ནས་ད་སྤང་ཡ་ཡོད་རེད་ར། ད་ཉོན་མོངས་ས་བོན་དང་བཅས་པ་ཁོ་ས་བོན་བག་ཆགས་དང་བཅས་པ་སྤང་ཡ་ཡོད་རེད་ལ་གསུངས་སོང་ར། ས་བཅད་དང་པོ་དེ་ལ། ད་གཉིས་པ་དེ་ལ་འདིར་བཞག་ད་ཉོན་མོངས་དེ་ཚོ་སོ་སོའི་རྒྱུད་ལ་ཨ་ནི་སྐྱེས་ཡོད་རེད། ཨ་ནི་དེ་གི་ད་དེ་ཉོན་མོངས་དེ་རང་བཞིན་གྱིས་གྲུབ་པ་རེད། ཨ་ནི་དེ་སྤོང་ཐུབ་ཡ་ལ་ད་དེ་སྤོང་ཐུབ་ས་མ་རེད་བསམ་པ་ཡིན་ན་ཨ་ནི་འོ་འདི་ད་རྒྱལ་སྲས་ཞི་བ་ལྷ་གིས་དེ་མ་དེ་གསུངས་འདུག་ཨ། ཉོན་མོངས་དེ་ཨ་ནི་ད་ཧོབ་ཁ་ལ་ད་ལྟ་དུས་ཙམ་ནས་རང་བཞིན་གྱིས་གྲུབ་པ་འདྲ་བོ་ཅིག་ཨ་ནི་ང་ཚོ་ལ་སྣང་གི་ཡོད་རེད། ཡིན་ནའི་ཕར་བརྟག་དཔྱད་བྱེད་དུས་ཙམ་ནས་ཨ་ནི་རྩད་ཁ་འགྲོ་དུས་ཙམ་ནས་ཨ་ནི་རྙེད་ཡ་མི་འདུག་ད་ཉོན་མོངས་དེ་ད་ཕྱི་རོལ་གྱི་ཡུལ་ལ་ནི་མི་འདུག་ར། གལ་སྲིད་ཕྱི་རོལ་གྱི་ཡུལ་ལ་ཡོད་པ་ཡིན་ན་ཨ་ནི་དགྲ་བཅོམ་པ་རྣམས་ཀྱིས་ད་ཕར་ཕྱོགས་ཡུལ་ལ་ལྟ་དུས་ཙམ་ནས་ད་གཟུགས་ད་མི་མཐོང་ནའི་རེད། ཅ་ལག་དེ་འདྲ་ཅིག་ད་ཅིག་དེ་འདྲ་མཛེས་པོ་དེ་འདྲ་མཐོང་ནའི་ཡག་པོ་དེ་འདྲ་མཐོང་ན་ཁོ་ཚོ་ཆགས་པའི་བར་ལ་འགྲོ་གི་མི་འདུག་འདོད་ཆགས་བར་ལ་འགྲོ་གི་མི་འདུག་ཁོ་ཚོ་ཉོན་མོངས་ཚང་མ་སྤངས་ཚར་རེད། འདི་ཡུལ་ངོ་ཅོག་ལ་ནི་མི་འདུག་ད་ཡང་འདི་ཡུལ་ཅན་ནང་གི་དབང་པོ་དང་དབང་ཤེས་ཀྱི་དེ་ཚོ་ནང་ལ་ནི་མི་འདུག་ར། ག་རེ་ཟེར་ན་ད་གནས་ལུགས་ཀྱི་དོན་ག་རེ་རེད་འདུག་ལབ་ནས་བརྟག་དཔྱད་བྱེད་དུས་ཙམ་ནས་ད་གནས་ལུགས་འདི་མགོ་ཚོས་དུས་ཙམ་ནས་འདི་སོ་སོ་ཁོང་ཁྲོ་མེད་པ་ཆགས་ཀྱི་འདུག་འདི་གི་ཨ་ནི་དབང་ཤེས་ལ་ནི་མི་འདུག་ར། ད་ཕྱི་རོལ་གྱི་ཡུལ་དང་ཡང་དབང་ཤེས་ཀྱི་བར་དེ་ལ་ནི་མི་འདུག་ར། ཨ་ནི་ད་དེ་ཚོ་གསུམ་ད་ཡུལ་ཡུལ་ཅན་བྱས་འདི་བར་དེ་ཚོ་གསུམ་ལ་ད་མེད་པ་ཡིན་ན་ཨ་ནི་གཞན་ད་གཞན་ལ་ནི་ཅིག་ཉོན་མོངས་དེ་བསྡད་ས་ཡོད་མ་རེད་ཞེས་པ། འོ་འདི་རེད་ཤག་ར། ཨ་ནི་ད་ཉོན་མོངས་དེ་ག་རེ་སྒྱུ་མ་འདྲ་བོ་རེད། ར། ཨ་ནི་ཚུར་སྣང་བ་ནང་བཞིན་གྱི་དེ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་ད་ཉོན་མོངས་རང་བཞིན་ནས་ཡོད་པ་ཅིག་འདྲ་བོ་ཞིག་མཐོང་ནས་ཉོན་མོངས་དེ་རང་བཞིན་ནས་ཡོད་རེད་བསམ་ནས་ད་སོ་སོ་ད་སྤང་ཐུབ་ས་མ་རེད་བསམ་ནས་ཅིག་ཡོད་ར། དེ་འོ་དེ་སེམས་ལ་འཇིགས་པ་དེ། ཨ་ནི་འོ་དེ་འཇིགས་པ་དེ་སྤང་དགོས་རེད་ཅེས། གང་ཟེར་ན་ཉོན་མོངས་དེ་ལ་ཨ་ནི་གཉེན་པོ་བསྟེན་ནས་ཨ་ནི་དེ་གཉེན་པོ་དེ་འདིར་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེས་ནས་སོ་སོ་ཉོན་མོངས་དེ་རྩ་བ་ནས་དེ་སྤང་ཡ་ཡོད་རེད་སོང་དེ་ལ་འབད་བརྩོན་བྱེད་དགོས་རེད་ཟེར་ཤག་ཨ་ནི་འོ་དེ་དོན་དག་མེད་ས་ལ་ད་སོ་སོ་དེ་ཉོན་མོངས་དེ་ཉོན་མོངས་དབང་དུ་སོང་ནས་ཨ་ནི་སོ་སོ་དེ་དམྱལ་བ་ལ་ངན་སོང་ལ་ཁ་ཅིག་ནས་སྐྱེ་བཅུག་གི་ཡོད་ཟེར་ཤག་ད་དེ་དོན་ཨ་ནི་དེ་བྱས་ཨ་ནི་ད། འོ་འདིར་ཤག་ད་དེ་དོན་བསྡུ་བ་དེ་འདིར་ཤག་ད་གོང་དུ་བཤད་པ་རྣམས་ཚང་མ་ཨ་ནི་སོ་སོ་བསམ་བློ་ཡག་པོ་བཏང་ནས་ར། བྱང་ཆུབ་སེམས་སྐྱེ་བའི་རྗེས་སུ་ཨ་ནི་བྱང་ཆུབ་སེམས་བསླབ་བྱ་ཡོད་ར། བསླབ་བྱ་སྒྲུབ་པ། བསླབ་བྱ་དེ་བསླབ་པ་གསུམ་ར། ཚུལ་ཁྲིམས་བསླབ་བྱ་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ། ཨ་ནི་དེ་ཚོ་བསླབ་བྱ་དེ་ཚོ་ལ་ཨ་ནི་སྒྲུབ་པ་ཆེད་དུ་ཨ་ནི་སོ་སོ་འབད་བརྩོན་བྱེད་དགོས་རེད། ཨ་ནི་ང་རང་ཚོ་གི་ད་སེམས་དེ་རེད། རྙོག་པ་ལབ་ན་ད་དེ་ཉོན་མོངས་ཀྱིས་ཁེངས་ནས། ཨ་ནི་འོ་འདི་རྙོག་པ་དེ་མེད་པ་བཟོས་ནས་གཙང་མ་བཟོ་དགོས་རེད། ཉོན་མོངས་དེ་སྤངས་ནས། ཨ་ནི་ང་རང་ཚོ་དངོས་གནས་དགེ་བ་བསགས་བཞག་རྒྱུ་དེ་ཚོ་ནི་མ་ཉམས་པ་བྱས། ཨ་ནི་གོང་འཕེལ་གྱི་ཨ་ནི་འགྲོ་ཡ་ཆེད་དུ་ཨ་ནི་བག་ཡོད་དེ་ཡག་པོ་སྒོམ་དགོས་རེད། ག་རེ་ལབ་ན་མཁས་པ་གི་ད་མི་རྣམ་དཔྱོད་ཅན་དེ་ཚོ་གིས་ཨ་ནི་རྟག་ཏུ་བག་ཡོད་བསྟེན་ནས་ཨ་ནི་བྱང་ཆུབ་སེམས་དེ་སོ་སོ་སེམས་ལ་སྐྱེས་པ་དེ་ཨ་ནི་ཡག་པོ་བྱས་ནས་དེ་འདྲ་གསུངས་བསྡད་ཡོད་རེད། འོ་དེ་འདྲ་རེད་ཤག་ཐུགས་རྗེ་གནང་དགེ་བཤེས་ལགས། དེ་རང་ཡིན། འོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་བཤད་སོང་། དཔེ་དེ་སྤྱིར་བཏང་གི་ད་ལྟ་དེ་སྐབས་ཐོག་ལ་དགག་བྱ་ཟེར་དགོས་ན་སྟོང་ཉིད་སྐོར་ལ་སླེབས་ཡོང་མདོག་ཁ་པོ་འདུག་ཡིན་ན་དཔེ་ཡག་པོ་བཤད་སོང་། ད་ངེད་ཚོ་སློབ་ཚན་དེ་མར་འགྲོ་གི་ཡིན་རོགས། ཁྱོད་ཚོ་སློབ་ཚན་མར་འགྲོ་དུས་ཚིག་ལ་གོ་གི་མི་འདུག་ན། ཡང་ན་དོན་དག་ལ་གོ་གི་མི་འདུག་ན། ཡང་ན་མཚམས་མཚམས་ཀྱི་ངེད་ཀྱི་སྐད་ཀྱི་སྟེང་ནས་ཨེག་སེན་ཟེར་དགོས་ན་དེ་འདྲའི་གི་སྟེང་ནས་མ་གོ་བ་ག་རེ་འདུག་ན་དྲི་བ་གཏོང་རོགས། དྲི་བ་ག་ཚད་ས་གཏོང་བ་ཡིན་ན་གཙང་མ་ཆགས་ཆེ་གི་རེད་རོ། ད་དེ་དེ་འདྲའི་འདྲ་བོ་འདྲ་བོ་ཅིག་ལབ་སོང་། ད་ཡིན་ན་མིན་ན་ཨ་ནི་ཙམ་དོགས་པ་ཟ་ནས་འགྲོ་བསྡད་པ་ཡིན་ན་ཡར་རྒྱས་འགྲོ་གི་མ་རེད་རོ། ཁོ་ག་ཚད་ཡིན་ན་གཙང་མ་ཅིག་ཤེས་པ་ཡིན་ན་མང་པོ་ཞེ་དྲག་འགྲོ་མ་ཐུབ་ན་ཡང་གོང་ལ་ཡག་པོ་ཅིག་འགོ་ཚུགས་འགྲོ་ན་ཨ་ནི་འོག་ལ་ལས་སླ་བོ་ཞེ་པོ་ཅིག་བྱུང་འགྲོ་ཡ་ཡོད་རེད་རོ། གོང་ལ་ཞེ་དྲག་འགོ་མ་ཚུགས་གཅིག་འགོ་མ་ཚུགས་གཉིས་འགོ་མ་ཚུགས་ཨ་ནི་འགྲོ་བསྡད་ན་ད་ཞེ་དྲག་ཅིག་དེ་ནི་པ་རོ་ཅིག་ལ་འཛིན་གྲྭ་ཉོབ་འགྲོ་ཡ་ཅིག་ད་ཞེ་དྲག་ཞེ་དྲག་གོ་ར་གོ་ཡ་ཚོ་ཡ་ཞེ་དྲག་མི་འདུག་ཟ་ཟ་འདྲ་བོ་ཅིག་རོ། གཙང་མ་ཡིན་གཅིག་མིན་གཉིས་འགོ་ཚུགས་དགོས་རེད་རོ། ད་ད་ལྟ་དེ་འདི་རེད་འདུག་ཤེས་བཞིན་གྱི་ལེའུ་ཟེར་བ་དེའི་ནང་ལོགས་ལ་དང་པོ་དེ་ལ་ལེའུ་འདིའི་སྐབས་ཐོག་ལ་བརྗོད་བྱ་དེ་འདྲ་ཅིག་གཏོང་འདུག་རོ། ག་རེ་གཏོང་འདུག་ཟེར་བ་ཡིན་ན། འགོ་དང་པོ་དེ་ལ། ད་ང་ཚོ་སྤྱོད་འཇུག་ལེའུ་འདི་ཡན་ཆད་དེ་ལ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་བྱས་ནས། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་བ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་བ་དེ་ལ་སེམས་བསྐྱེད་དེ་ལ་གཉིས་ཡོད་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཟེར་བ་ཅིག་རེད་བ། སྨོན་པ་སེམས་བསྐྱེད་ཟེར་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་གི་བསམ་བློ་ཅིག་ལ་སྨོན་པ་སེམས་བསྐྱེད་ཟེར་ལབ་རེད་བ། དེ་ཙམ་གྱིས་འགྲིག་གི་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན་རྒྱས་དགོས་བསམ་པའི་གི་ཝིཤ་ཙམ་གྱིས་གི་ཁྱོད་རང་ལ་ཕན་ཐོགས་ཡོད་མ་རེད། རེད་བ། དེའི་འོག་ལ་ག་རེ་དགོས་རེད་ཟེར་ན། འཇུག་པ་སེམས་བསྐྱེད། དངོས་གནས་པྲེག་ཊིས་བྱེད་དགོས་ཡོད་རེད། ཁྱོད་རང་དངོས་གནས་ཀྱི་པྲེག་ཊིས་བྱེད་དགོས་ཡོད་རེད། འདི་ལ་ཡོང་དུས། འཇུག་པ་སེམས་བསྐྱེད་ལབ། འཇུག་ཟེར་བ་དེ་ད་དངོས་གནས་ཀྱི་བྱེད་པ་ལབ་རོགས། ངེད་ཚོ་འཇུག་ཟེར་དུས་པྲེག་ཊིས་བྱེད་པ་ལབ་རོགས། དངོས་གནས་ཀྱི། འོ་དེ་འཇུག་པ་སེམས་བསྐྱེད་ལབ་ཡོང་། ག་ལ་འཇུག་དགོས་ཡོད་རེད། ག་ལ་སྦྱོང་དགོས་ཡོད་རེད་ཟེར་ལབ་ཡོང་དུས། ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱོང་དགོས་ཡོད་རེད་ཟེར་ལབ་པ་རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱོང་དགོས་རེད། ད་ང་སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་ཆེད་དུ། ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱོང་གི་ཡིན་ཟེར་ལབ་ཡོང་དུས། ཕ་རོལ་ཏུ་ཕྱིན་པ་དྲུག་དེ་ག་རེ་རེད་ཟེར་ལབ་ཡོང་དུས། ད་འདི་ལ་ངོས་ཟིན་འདུག་ད་ལྟ། ཁྱོད་རང་སྦྱོང་ཡག་གི་ཕ་རོལ་ཏུ་ཕྱིན་པ་དྲུག་འདི་རེད་ད་ཟེར་ཡག་གི་ངོས་ཟིན་འདུག་ད་ལྟ་འགོ་དང་པོ་ཁོ་རང་ལ་རེད་བ། ད་ངེད་ཚོ་ད་ལྟ་ལམ་རིམ་སྦྱོང་བསྡད་མཁན་དེ་ཚོ་ཡིན་ན། ཕར་ཕྱིན་དྲུག་སྦྱོང་བསྡད་ཡོད་ར། ང་ཚོ་ད་ལྟ་སྦྱིན་པ་སོགས་ཚུལ་ཁྲིམས་སོགས་བཟོད་པ་ལ་འགྲོ་བསྡད་ཡོད་ར་ད་ལྟ། ཨ་ནི་འདིའི་ནང་ལ་ཕ་རོལ་ཏུ་ཕྱིན་པ་དྲུག་དབྱེ་བ་ཆ་ཚང་གི་ངོས་ཟིན་འདུག་རོ། ཁྱོད་རང་སྦྱོང་ཡག་གི་ཕ་རོལ་ཏུ་ཕྱིན་པ་དྲུག་འདི་རེད་ད་ཟེར་ཡག་ཅིག་ཅིག་རོ། ད་ཁྱོད་རང་ཁས་བླངས་ཚར་རེད་ད། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་ཆེད་དུ་ང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱོང་གི་ཡིན་ཁྱོད་རང་ཁས་ལེན་ཚར་རེད་ད། ཁས་ལེན་ཚར་བ་ཡིན་ཙང་། ད་ཁྱོད་རང་འདི་བྱེད་དགོས་རེད། དྲན་པ་བསྟེན་དགོས་རེད་ཟེར་བ། དྲན་པ་དང་ཤེས་བཞིན་ཟེར་ཡག་སོ། དྲན་པ་ཟེར་བ་དེ་ང་ཚོ་མའིན་ཌ་ཕུལ་ནེས་ཟེར་ཡག་ཅིག་དང་། ཤེས་བཞིན་ཟེར་བ་དེ་ཨ་ཝེར་ནེས་ཟེར་ཡག་ཅིག་དང་། དེ་གཉིས་དེ་བསྟེན་དགོས་རེད་ད། ག་རེ་བསྟེན་དགོས་རེད་ཟེར་ན། ད་ཁྱོད་རང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཡིན། དེའི་ཆེད་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ལབ་ཚར་བ། ངས་སྦྱིན་པ་གཏོང་གི་ཡིན། ངས་ཚུལ་ཁྲིམས་སྲུང་གི་ཡིན། ངས་བཟོད་པ་སྒོམ་གྱི་ཡིན། ངས་བརྩོན་འགྲུས་བརྩམ་གྱི་ཡིན། ངས་བསམ་གཏན་ལ་མཉམ་པར་འཇོག་ངས་ཤེས་རབ་སྒོམ་གྱི་ཡིན་ལབ་ཚར་བ། ད་ལྟ་བྱེད་ཡ་ཡོད་མ་རེད་ད། མ་བྱས་པ་དེ་ལ་ཤེས་པ་ག་རེ་གཉིས་དེ་བེད་སྤྱོད་གཏོང་དགོས་རེད་ཟེར་ན། དྲན་པ་དང་ཤེས་བཞིན་ཟེར་བ་དེ་གཉིས་དེ་བེད་སྤྱོད་གཏོང་དགོས་རེད། དྲན་པ་དང་ཤེས་བཞིན་གཉིས་དེ་བེད་སྤྱོད་གཏོང་དགོས་རེད། དྲན་པ་ཟེར་བ་དེ་ང་ཚོ་མའིན་ཌ་ཕུལ་ནེས་སྐྱེ་རོགས། ཤེས་བཞིན་ཟེར་བ་དེ་ཨ་ཝེར་ནེས་དེ་གཉིས་བེད་སྤྱོད་གཏོང་དགོས་རེད། ཁ་གཏད་ག་ལ་བཅག་དགོས་རེད་ཟེར་ན། ཨ་ནི་རྒོད་པ་དང་བྱིང་བ་གཉིས་ལ་ཁ་གཏད་བཅག་དགོས་རེད་ད། རྒོད་པ་དང་བྱིང་བ་གཉིས་ལ་རོ། ད་རྒོད་པ་ཟེར་བ་དེ་ང་ཚོ་ད་གིན་ལབ་ཡིན་པ་ཨེག་སའིཊ་མེན་ཊི་ཟེར་ཡ་དེ་ཨ་ནི་སླེབས་འདུག་བ་འདུག་ཏུ་མི་འདུག་ལྟ་དགོས་རེད། ཨ་ནི་སིང་ཀི་ཟེར་ལབ་ན་འགྲིག་འདུག་རོ། ལེག་སི་ཊི་ཟེར་ན་ལབ་ན་འགྲིག་འདུག་རོ། དེ་སླེབས་འདུག་ཏུ་མི་འདུག་ལྟ་དགོས་རེད། ད་དེ་ལབ་འདུག་ད་ད་དེ་ལབ་འོང་དུས་ད་ང་ཚོ་དེ་གྱི་འགྲོ་ཡིན་ད། ད་གཙོ་བོ་དེ་ལ་རོ་ངས་གཙོ། ཆོས་བཤད་ཡག་ཏུ་གཙོ་བོ་ག་རེ་བཤད་ན་མ་བཤད་ན། ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱོང་དགོས་རེད་ཟེར་ཡག་ཅིག་རེད་རོ། ངས་གཙོ་ག་རེ་ག་རེ་བཤད་ན་མ་བཤད་ན་ག་དུས་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱོང་དགོས་རེད་ཟེར་ཡག་ཅིག་རེད་རོ། ག་དུས་ཡིན་ན། ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དེ་ཨ་ནི་རེ་རེ་རེ་ངོས་ཟིན་འདུག་དེ་ལ་དེ་ངེས་པར་ཧ་གོ་དགོས་རེད་རོ། དེ་ཡིད་ཀྱི་མི་ཉིད་ཧ་གོ་དགོས། ལེའུ་བཞི་པ་བག་ཡོད་ཅེས། བག་ཡོད་དེ་ཚར་སོང་རོ། ད་ང་ཚོ་བག་ཡོད་བསྟན་པའི་གི་སྐབས་སུ་ག་རེ་ཟེར་ན་དོན་དག་རྡོག་རྡོག་དེ་ག་རེ་བརྗོད་འདུག་ཟེར་ན་འདི་ལབ་སོང་ང་ཚོ། ཁྱོད་རང་གི་ལུས་རྟེན་དེ། ཐར་པ་ཅན་དུ་འགྱུར་བ་བཅུ་ཚང་བའི་གི་ལུས་རྟེན་མི་ལུས་རིན་པོ་ཆེ་ཅིག་རེད། དེ་འཕྲོ་བརླག་གཏོང་ཡ་ཡོད་མ་རེད། ཨ་ནི་དེ་བེད་སྤྱོད་གཏོང་ཤེས་པ་ཅིག་དགོས་རེད་ཟེར་བ་ལབ་སོང་། བག་ཡོད་བསྟན་པ་ཟེར་ལབ་འོང་དུས་གཙོ་བོ་དེ་ཐར་པ་ཅན་དུ་འགྱུར་བ་བཅུ་བཤད་སོང་ལེའུ་བཞི་པའི་སྐབས་སུ། ད་ལེའུ་ལྔ་པའི་སྐབས་སུ། ཤེས་བཞིན་ཟེར་ལབ་འདུག་ད་ལེའུ་ལྔ་པ་ཤེས་བཞིན་བཟུང་བ་ཟེར་ལབ་འདུག་ཤེས་བཞིན་ཟེར་བ་དེ་ང་ཚོ་ཨ་ཝེར་ནེ་སི་ཟེར་ཡ་དེ་ལ་ཡིན་པ། བཟུང་བ་ཟེར་དུས་ག་དུས་ཡིན་ན་པྲོ་ཊེཀ་ཊི་ཟེར་དགོས་ན་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་ཅིག་རོ། ད་དེ་མགོ་དེ་ནས་ལས་མ་ཞུ་ཀྱི་དེ་ལ་མང་པོ་ཅིག་འདུག་རོ། དེའི་ད་ལྟ་དེ་ག་རུ་རེད་ཤག་ངས་ལབ་ཡ་དེ། ཨ་ནི་སྨོན་པ་སེམས་བསྐྱེད་པ་ཙམ་གྱིས་ཕན་མ་རེད། འཇུག་པའི་གི་སེམས་དེ་དགོས་རེད་ཟེར་ཡ་ཅིག་ད་སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་སྨོན་ལམ་བཏབ་བསྡད་པ་ཙམ་གྱིས་ཁེ་ཕན་ཐོགས་མ་རེད། སོ་སོ་པེག་ཊིས་དངོས་སུ་བྱེད་དགོས་རེད། འཇུག་པ་སེམས་བསྐྱེད་དགོས་རེད་ཟེར་ཡ་ཅིག་རོ། དེ་གཉིས་དེ་རེད་ཀྱང་དེ་ནས་མ་ཅེས་བཤད་བསྡད་འདུག་དེ། ལུང་འདྲ་བོ་མང་པོ་དྲངས་བསྡད་འདུག་རོ། འདི་བཞག་བཞག་ཡིན་ངེས། ད་འདི་ནས་མ་འགྲོ་ཡིན། འདི་ནས་མ་འགྲོ་ཡིན་རོ་ངས་ཚོ་ད། དང་པོ་སྦྱིན་པའི་ངོ་བོ་ནི་ཟེར་བ། སྦྱིན་པའི་ངོ་བོ་ནི་ཟེར་དུས། སྦྱིན་པ་ཟེར་བ་ངོ་བོ་ཟེར་དུས་ད་ངས་ཚོ་རོ་ད་ག་འདྲས་ཅིག་ལ་ངོ་བོ་ཟེར་དགོས་ན། ངོ་བོ་ཟེར་དུས་སྦྱིན་པ་ཟེར་བ་ད་ག་འདྲས་ཅིག་རེད་ཟེར་བ་ཡིན་ན་ཟེར་ལབ་རོ། ང་ཚོ་སྦྱིན་པ་སྦྱིན་པ་ལབ་བསྡད་ཡོད་ར། ང་ཚོ་ནམ་རྒྱུན་སྦྱིན་པ་སྦྱིན་པ་ལབ་བསྡད་ཡོད་ར། སྦྱིན་པ་སྦྱིན་པ་ཟེར་བ་ད་ག་འདྲས་ཅིག་རེད་ཟེར་ན། གཏོང་བའི་སེམས་པ་དགེ་བ། ངས་ག་རེ་ན་ཅིག་སྦྱིན་པ་ཅིག་གཏོང་དགོས་བསམ་པའི་གི་བསམ་བློ་ཅིག་ལ་སྦྱིན་པ་ལབ་གི་རེད་ད། སྦྱིན་པ་ཟེར་བ་དང་ཁྱོད་རང་ཧ་མ་གོ་ན། སྦྱིན་པ་ཟེར་བ་དང་ག་འདྲས་ཅིག་ལ་སྦྱིན་པ་ལབ་རེད་ཟེར་ན། ངས་ག་རེ་ཡིན་ན་ཅིག་མི་ལ་ཅིག་ལ་སྤྲད་དགོས། མི་ཅིག་ལ་གཏོང་དགོས་བསམ་པའི་གི་བསམ་བློ་ཅིག་ལ་ཨ་ནི་སྦྱིན་པ་ལབ་རེད། དེ་ལ་དགེ་བ་ལབ་རེད་ཟེར་བ། ཨ་ནི་བསམ་བློ་བྱེད། དེའི་ཀུན་ནས་སློང་བས། ཀུན་ནས་སློང་ཟེར་དུས། དེ་རེད་རོ། ཀུན་ནས་སློང་ཟེར་དུས་མོ་ཊི་ཝེ་ཤན་འདྲ་བོ་ཅིག་བྱེད་ཀྱི་རོ། ད་ངས་སྦྱིན་པ་གཏོང་དགོས་བསམ་པའི་གི་བསམ་བློ་ཅིག་ལ་བརྟེན་གྱི་རོ། མོ་ཊི་ཝེ་ཤན་དེ་ངས་སྦྱིན་པ་གཏོང་དགོས་བསམ་པའི་བསམ་བློ་ཅིག་བརྟེན་གྱི། དེ་ལ་སྦྱིན་པ་ལབ་རེད་ཟེར། ལུས་ངག་གི་ལས་སོ། ད་ངག་གི་སྒོ་ནས་ཡང་སྦྱིན་པ་གཏོང་ཨེ་འགྲིག་དགེ་བཤེས་ལགས་དགོངས་དག་དགོངས་དག་དགེ་བཤེས་ལགས་ང་ཚོ་དང་དགེ་བཤེས་ལགས་ཀ་ཅིག་ཤོག་ལྷེ་ཁ་ཁ་ཁ་རེད་བ། ཨ་ནི་ང་འདི་ཤོག་ལྷེ་ཁ་འདི་རྙེད་སོང་། གལ་སྲིད་ཡང་ཆོས་གྲོགས་རྣམ་པ་རྙེད་མེད་ན། 137་སྒང་ལ་རེད་འདུག་རེད་བ། ང་ཚོ་བ་ཅིག་137། ཆ་ཚང་རག་སོང་ཁྱེད་ཚོ། ཤོག་ལྷེ་སྒང་ནས་བརྩིས་ནས་དང་པོ་གཉིས་པ་གསུམ་པ་དེ་ནས་འགོ་བཙུགས་འདུག་དགེ་བཤེས་ལགས་ཡིན། འོ་ཡ་དེ་ཡག་པོ་འདུག་ཨོ། ཐུགས་རྗེ་གནང་། ཁ་ཤས་མ་རག་དེ་དེ་རོ། ད་དེ་ག་ལ་འདུག་ཟེར་ན་རོ། སྦྱིན་པ་ཟེར་བ་དེ་ག་འདྲ་རེད་ཟེར་ན། སྦྱིན་པ་གཏོང་དགོས་བསམ་པའི་གི་བསམ་བློ་ཅིག་ལ་སྦྱིན་པ་ལབ་རེད། མོ་ཊི་ཝེ་ཤན་དེ་འདྲ་ཅིག་ལ་སྦྱིན་པ་ལབ་རེད། རོ། ཡང་དེ་མ་ཚད་པ་ལ། ད་མོ་ཊི་ཝེ་ཤན་དེ་ལ་བརྟེན་ནས་བྱུང་བའི་ལུས་ཡོད་ར། ད་ལུས་ཟེར་དུས་ང་ཚོ་དེ་རོ་སྦྱིན་པ་གཏོང་ནས་མི་ལ་རོགས་པ་བྱེད་ཡ་ལུས་སྦྱིན་པ་གཏོང་ན་རེད། མི་གཞན་དག་ལ་ད་ཅིག་ཨེག་ཤན་ཅིག་ཡོད་ར། ལུས་ཀྱི་ཨེག་ཤན་ཅིག་ཡོད་ར། འདི་གི་ལས་དེ་ལ་ཡང་སྦྱིན་པ་ལབ་གི་རེད། ལུས་ཀྱི་ཨེག་ཤན་ཅིག་ཡོད་ར། ད་ལུས་ཀྱི་ཅིག་ཨེག་ཤན་འདྲ་བོ་ཅིག་སླེབས་ར། ཁོ་ག་རེ་ཟེར་ན་སྦྱིན་པ་གཏོང་བའི་སྐབས་སུ་བྱ་བ་བྱེད་དེ་ཡ་ལས་ཅིག་བཟོ་གི་ར། ང་ཚོ་གི་ལས་ཀ་ཅིག་སྦྱིན་པ་གཏོང་ནས་ཨ་ནི་ཅིག་གུས་ཕྱག་ཅིག་བྱ་བ་ཡིན་ན་དེའི་ལས་ཅིག་བསགས་ར། ང་ཚོ་དཀའ་ལས་ཅིག་བྱེད་ར། ག་རེ་ཟེར་ན་དགེ་བ་ཅིག་བསགས་ར། འོ་དེ་ལ་སྦྱིན་པ་ལབ་རེད། ལུས་ཀྱི་ཆ་ལ་དགེ་བ་ཡོད་རེད། དེ་ལ་སྦྱིན་པ་ལབ་རེད། ཨ་ནི་ངག་གིས་ཡང་མི་གཞན་དག་ལ་ཅིག་སྦྱིན་པ་གཏོང་ཡག་གི་སྟེང་ནས་ཡང་ཅིག་དཔེར་ན་ཨེ་འདྲ་ཅིག་བྱ་བ་ཡིན་ན་རེད་བ་ད། ལུས་ཀྱི་སྟེང་ནས་སྦྱིན་པ་དེ་ལ་དེ་འདྲ་ག་འདྲ་ཞིག་བྱེད་འོར་ཟེར་ན་རེད་བ། སེམས་ཀྱིས་ངས་སྦྱིན་པ་གཏོང་དགོས་བསམ་ནས་མོ་ཊི་ཝེ་ཤན་དེ་ལ་སྦྱིན་པ་ལབ་གི་རེད། ཅེས་བྱེད་རོ། ལུས་ཀྱི་སྟེང་ནས་ད་ང་ཚོ་ཝོ་ལན་ཊི་ཡར་འདྲ་བོ་ཅིག་བྱེད་བྱེད། ཨ་ནི་ལས་ཀ་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན། སོ་སོ་གླ་ཆ་གང་མེད་ཀྱོག་གི་ལས་ཀ་ཅིག་བྱེད་པ་ཡིན་ན། ཨ་ནི་དགེ་བ་ཅིག་བསགས་རོགས། ང་ཚོ་དགེ་བ་ཅིག་བསགས་རོགས། དེའི་སྐབས་སུ་དགེ་བ་ཅིག་བསགས་རོགས། འོ་འདི་ལ་ཝར་ཆུས་ལབ་མ་རེད། དབྱིན་ཇི་སྐད་ནང་ལ། འདི་ལ་སྦྱིན་པ་ལབ་རེད་རོ། ཀུན་སློང་དེ་ ངས་ག་རེ་ཡིན་ན་ཅིག་ད་ངས་ང་རང་གི་ལུས་དེ་ཨ་ནི་ཅིག་གཞན་དག་གི་ཆེད་དུ་རོགས་པ་བྱེད་དགོས། ད་ངས་སྦྱིན་པ་གཏོང་དགོས། ལུས་གཏོང་ཟེར་དུས་དེ་ལབ་པ་མ་རེད་ད། ལུས་སོ་སོ་གི་གཟུགས་པོ་དེ་སྤྲད་ལབ་པ་མ་རེད་ད། སྦྱིན་པ་གཏོང་ཟེར་དུས་ཡང་མང་པོ་སྦྱིན་པ་མང་པོ་གཏོང་ཡ་ཡོད་རེད་ད། ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཀྱི་ཞབས་ཞུ་ལས་ཀ་མང་པོ་བྱེད་ཡ་འདུག་ཝོ་ལན་ཊི་ཡར་དེ་འདྲའི་མང་པོ་བྱེད་ཡ་འདུག་འོ་དེ་འདྲའི་གི་སྐབས་སུ་དགེ་བ་ཅིག་བསགས་རེད། དེ་ལ་སྦྱིན་པ་ལབ་ཆོག་རེད་ཟེར་བ། ཨ་ནི་ངག་གི་སྒོ་ནས་ད་ཚུར་རག་ཡག་གི་མེད་ཆོག་སོ་སོ་གི་ཕར་གྱི་མ་མཐའ་ལ་ཨེ་འདྲ་ཡོད་རོ། ཕར་ཕྱོགས་མི་དེ་སེམས་བུ་སྟོག་པོ་དཀའ་ངལ་ཁག་དཀའ་ལས་ཁག་པོ་ཆགས་བསྡད་པ་ཡིན་ན་སེམས་ལྷོད་ལྷོད་བྱེད་ཡག་དུས་ཚོད་ཏོག་ཙམ་གཏོང་བྱས་ནས་སྐད་ཆ་འདྲ་བོ་བཤད་རོགས་བྱེད་བྱས་ནས་སེམས་གསོ་འདྲ་བོ་བྱེད་བྱས་ནས་ག་རེ་ག་ལབ་རེད། ང་ཚོ་ཁོན་ཌོ་ལེན་སི་ལབ་མ་རེད། ཨེ་འདྲའི་འདྲ་བོ་ཅིག་བྱེད་བྱས་ག་རེ་ཡིན་ན་ཅིག་བྱེད་བསྡད་པ་ཡིན་ན་དེ་ཡང་སྦྱིན་པའི་ཁོངས་སུ་འགྲོ་གི་རེད་ཟེར། ངག་ལ་སྐད་ཆ་བཤད་བསྡད་ཡག་གི་དགེ་བ་ཅིག་བསགས་རོགས། མི་གཞན་དག་ལ་ཕན་ཐོགས་ཡག་གི་འོ་དེ་ཡོད། དེ་གསུམ་ཀ་དེ་ལ་སྦྱིན་པ་བཞག་དགོས་རེད། སྦྱིན་པ་ཟེར་བ་དེ་འདྲའི་ཚོགས་ཀྱང་ལུས་ངག་ཡིད་གསུམ་ཀ་ཡོད་རེད། སྦྱིན་པ་ལ་ལུས་ཡོད་རེད། ངག་ཡོད་རེད། ཨ་ནི་ཡིད་ཡོད་རེད། སྦྱིན་པ་ཟེར་བ་དེ་ལ། ཧ་གོ་སོང་། སྦྱིན་པའི་གི་ངོ་བོ་དེ་ལ་དགེ་བ་དེ་འདྲའི་གསུམ་ཡོད་རེད། ཚུལ་ཁྲིམས་ནས། ཚུལ་ཁྲིམས་ཟེར་བ་དེ་ད་ག་འདྲའི་ཅིག་ལ་བཞག་དགོས་རེད་ཟེར་བ་ཡིན་ན། ཚུལ་ཁྲིམས་ལབ་དེ་འདུག་ཟེར། ངེད་ཚོ་ནམ་རྒྱུན་ཚུལ་ཁྲིམས་ཟེར་དུས་ག་འདྲའི་ཅིག་ལ་ཚུལ་ཁྲིམས་ལབ་དགོས་རེད་ཟེར་ན། གཞན་གནོད་ཞི་དང་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་སྤོང་བའི་གི་སེམས་པས་བསྡུས་པའོ་ཟེར་ལབ་པ་རེད། ད་དེ་ཏོག་ཙམ་བསྡད་འདུག་གཞན་ལ་གནོད་པ་བྱེད་པའི་གི་ཞི་ཟེར་ལབ། ཞི་ཟེར་བ་ད་གའུ་བཞག་གི་གི་ཞི་ལབ་འདུག་འདི་གྲངས་ཀ་གི་བཞི་དེ་མ་རེད་བ། ངེད་ཚོ་གཅིག་གཉིས་གསུམ་བཞི་ཟེར་བའི་བཞི་དེ་མ་རེད་བ། འདི་གཅིག་གཉིས་གསུམ་བཞི་བཞི་ཡིན་ན་བའུ་བཞག་གི་གི་ཞི་ལབ་རོ། འདི་ལ་གའུ་བཞག་གི་གི་ཞི་ལབ་འདུག་ངེད་ཚོ་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་ཞི་ཟེར་དུས་བེ་སིག་འདྲ་བོ་ཅིག་ཡོད། ཨ་ནི་ཕི་ལ་བེ་སིག་འདྲ་བོ་ཅིག་བཞག་ས་ཅིག་ཡོད་རོ། འོ་དེ་གཞན་ལ་གནོད་པ་བྱེད་སའི་གི་ཞི་དང་བཅས་པ་ཅིག་ཅིག་རོ། ད་གཞན་ལ་གནོད་པ་བྱེད་དགོས་བསམ་པའི་གི་བསམ་བློ་འདྲ་བོ་ལབ་རོ། ད་འདིའི་སྐབས་སུ་ཐེག་པ་ཆེན་པོ་གི་ཆོས་བཤད་གི་ཡོད་པ་ཡིན་ཙང་རང་ཉིད་འབའ་ཞིག་གི་ཆེད་དུ་ང་རང་གཅིག་པུ་ཐར་པ་ཐོབ་དགོས་འདུག་བསམ་པའི་གི་བསམ་བློ་དེ་ཡང་འགྲིག་ཡོད་མ་རེད་ཟེར། ད་ལྟ་རོ་འདི་ལ་ཐེག་ཆེན་ཆོས་བཤད་ཡོད་རོ། སྤྱིར་བཏང་བྱས་ན་རང་ཉིད་གཅིག་པུ་ཐར་པ་ཐོབ་དགོས་བསམ་དེ་ན་འགྲིག་ད་འགྲིག་ཡོད་རེད། དེ་ཡིན་ན་ཡང་ད་ལྟ་འདི་ལ་ག་རེ་བཤད་ཡོད་རེད། བྱང་ཆུབ་ཀྱི་སེམས་བཤད་ཡོད་རོ། ཨེ་རེད། བྱང་ཆུབ་ཀྱི་སེམས་དེ་ག་རེ་རེད་ཟེར་ན་ག་རེ་དྲན་ཤེས་བསྟེན་དགོས་རེད་ལབ་སོང་། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པའི་གི་ཆེད་དུ་ངས་ཚུལ་ཁྲིམས་སྲུང་ཡིན་ལབ་སོང་། ཨེ་རེད། ཚུལ་ཁྲིམས་སྲུང་ཡ་དེ་ག་རེ་དྲན་ཤེས་བསྟེན་ཡ་དེ། ད་གིན་སྔོན་ལ་ཁས་ག་ལོང་། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པའི་གི་ཆེད་དུ་ངས་ཚུལ་ཁྲིམས་སྲུང་ཡིན་ལབ་ཚར་བ་ཁས་ལེན་དེ་རེད་བ། ད་ང་རང་གཅིག་པུ་ཐར་པ་ཐོབ་ཡིན་བསམ་བློ་གཏོང་བ་ནི་དེ་ནོར་འཁྲུལ་རེད་བ་དེ། ནོར་འཁྲུལ་རེད་དེ། རོ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ལས་ཀ་བྱེད་ཀྱི་ཡིན་བསམ་པ་དེ་ཨ་ནི་མེད་པ་བཟོ་རོགས། ང་རང་གཅིག་པུ་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ཟེར་ན་དེ་ཌི་སི་ཊོར་བྱེད་ཀྱི་རོགས། འོ་དེ་ཡང་ཨ་ནི་སྤང་དགོས་ཡོད་རེད། ད་ལྟ་ག་རེ་ཟེར་བ་ཡིན་ན་ཨ་བེན་ཟེར་ཡ་འདྲ་བོ་འདྲ་ད་ཡང་ན་སི་ཊོབ་བྱེད་དགོས་ཡོད་རེད། སི་ཊོབ་བྱེད་ཡ་ག་རེ་ཟེར་ན་གཞན་ལ་གནོད་པ་བྱེད་ཡ། གནོད་པ་བྱེད་ཡ་གི་རེད་ཅེས། ད་ནི་གཙོ་བོ་རུ་ཚུལ་ཁྲིམས་ཟེར་བ་ད་ང་ཚོ་མང་པོ་ཡོད་རེད་རོ། ཚུལ་ཁྲིམས་དེ་ལ་མང་པོ་ཡོད། མི་དགེ་10་སྤོང་བའི་ཚུལ་ཁྲིམས་ཟེར་ཡ་ཅིག་ཡོད། ཡིན་ན་ཡང་ད་ལྟ་གཞན་ལ་གནོད་པ་བྱེད་པའི་གི་གནོད་པ་བྱེད་པ་ཡིན་ན་ཨ་ནི་དེ་སྐབས་འདིའི་གི་ཚུལ་ཁྲིམས་ལ་གནོད་པ་བྱེད་ཡོད་རེད་ལབ་འོང་དུས་ད་ལྟ་བྱང་སེམས་ཀྱི་ཚུལ་ཁྲིམས་བཤད་ཡོད་རོ། བྱང་སེམས་ཀྱི་ཚུལ་ཁྲིམས་ཟེར་བ་དེ་བཤད་འོང་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་དེ་རོ། ཨེ་རེད། འོ་དེ་བྱེད་འོང་དུས་གཞན་ལ་གནོད་པ་བྱེད་པ་ཡིན་ན། ཨ་ནི་ཚུལ་ཁྲིམས་དེ་ལ་གནོད་པ་བྱེད་ཡོད། ད་གཞན་ལ་གནོད་པ་བྱེད་ཀྱི་མིན། ངས་དེ་རིང་ནས་བཟུང་སྟེ་གཞན་ལ་གནོད་པ་བྱེད་ཀྱི་མིན། དེ་རིང་ནས་བཟུང་སྟེ་ང་རང་གཅིག་པུའི་གི་ཆེད་དུ་ལས་ཀ་བྱེད་ཀྱི་མིན་ཟེར་བ་དེ་ཨ་ནི་ཚུལ་ཁྲིམས་རེད། སྐབས་འདི་ལ་ཚུལ་ཁྲིམས་ཟེར་བ་དེ་ང་རང་གཅིག་པུའི་གི་ཆེད་དུ་ཆོས་བྱེད་ཀྱི་མིན། ང་རང་གཅིག་པུའི་ཆེད་དུ་ལས་ཀ་བྱེད་ཀྱི་མིན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡིན། ཨ་ནི་གཞན་ལ་གནོད་པ་བྱེད་ཀྱི་མིན་བསམ་པའི་གི་བསམ་བློ་དེ་ལ་ཚུལ་ཁྲིམས་ལབ་རེད། སྐབས་འདིའི་ཚུལ་ཁྲིམས་རོ། སྐབས་འདིའི་ཚུལ་ཁྲིམས། ད་བཟོད་པ་ཟེར་བ་དེ་ག་འདྲ་རེད་ཟེར་ན། བཟོད་པ་ནི། གནོད་པ་བྱེད་པ་དང་། སྡུག་བསྔལ་བྱུང་བས་མི་བརྩི་བར་སེམས་རྣལ་དུ་གནས་པ་ཟེར་ལབ། ད་རོ་བཟོད་པ་ཟེར་བ་དེ་ག་འདྲའི་ཅིག་ལ་བཟོད་པ་ལབ་རེད་ཟེར་ན། མི་གཞན་དག་ཅིག་གིས་གནོད་པ་བྱས་སོང་བ་ཡིན་ན་ཟེར་བ། གནོད་པ་བྱེད་པ་དང་མི་གཞན་དག་ཅིག་གིས་ཧམ་འདྲ་བོ་བྱས་སོང་བ་ཡིན་ན་ཟེར་བ་ཁྱོད་རང་དེ་འདྲའི་ཡོང་གི་ཟེར། སྡུག་བསྔལ་བྱུང་བས། ག་རེ་ཟེར་ན་སོ་སོ་ལ་སབ་ཕ་རིང་འདྲ་བོ་འདྲ་བྱུང་བ་ཡིན་ན་ཟེར་བ། དཀའ་ངལ་འདྲ་བོ་བྱུང་བ་ཡིན་ན། མི་བརྩི་བར་ལབ་འོང་དུས་དེ་ལབ་རོ། ག་རེ་ཟེར་ན་མི་ཞིག་ང་ཚོ་གི་དེ་ལབ་མི་འདོད། རྐང་པའི་རྗེས་སུ་ལབ་མི་འདོད། ཁྱེད་ཚོ་གི་འབུ་འདྲ་བོ་ཅིག་འདྲ་འགྲོ་དུས་རྐང་པའི་རྗེས་སུ་ལབ་མི་འདོད། ཨེ་འདྲ་བྱས་ན། ག་རེ་ཟེར་ན་འབུ་འདྲ་བོ་ཅིག་ས་གོང་ལ་འགྲོ་དེ་ན་རྐང་པའི་འོག་ལ་འབུ་ཅིག་རྫིས་སུ་ལབ་མི་འདོད། ཨེ་འདྲ་བྱས་ན་ནེམ་སུ་སུ་ལབ་རོ། དེ་ལ་རྫི་ལབ། རྫི་ཟེར་དུས་གང་ལྟར་དེའི་འོག་ལ་ ཁོན་ཊོལ་འོག་ལ་མ་སོང་བ་ཟེར་ལབ་པ་རེད་རོ། ཨ་ནི་དེའི་དཀའ་ངལ་བྱུང་ནས་གཞན་དག་གིས་གནོད་པ་བྱས་སོང་བ་ཡིན་ན་ཁོང་ཁྲོ་མ་ལངས་པ་ཟེར་ལབ་པ་རེད་རོ། ཕར་ཁ་གཏད་མ་བྱས་པ། ག་རེ་ཟེར་ན་གཞན་དག་གིས་གནོད་པ་བྱས་སོང་བ་ཡིན་ན་དེ་ལ་ཅེ་ལེན་ཇི་བྱེད་ཐུབ་པ། སྡུག་བསྔལ་བྱུང་སོང་ན་ཡང་ཅེ་ལེན་ཇི་བྱེད་ཐུབ་པ། བཟོད་པ་ཟེར་དུས་ག་ལ་བཟོད་དགོས་རེད་ཟེར་ན། མི་གཞན་དག་གིས་གནོད་པ་བྱས་སོང་ན་དེ་ལ་བཟོད་པ་སྒོམ་ཐུབ་དགོས་རེད་རོ། ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་ཡ་ཅིག་ཡོད་དེ། ཨ་ནི་དཀའ་ངལ་བྱུང་སོང་བ་ཡིན་ན་དེ་ལ་བཟོད་པ་སྒོམ་ཐུབ་དགོས་ཡོད་རེད་རོ། སེམས་རྣལ་དུ་གནས་པའོ། ར་ན་བཏགས་རྣ་ལ་རྣལ་ཟེར་བ་དེ་དེ་རེད་རོ། ངེད་ཚོ་སེམས་དེ་ཏག་ཏག་དེའི་དེ་ཕྱོགས་དེ་ལ་རྣལ་དུ་གནས་ལབ། སེམས་རྣལ་དུ་མ་གནས་ཟེར་དུས་ག་ས་ག་ལ་འགྲོ་འགྲོ་མཁན་གྱི་མི་འདུག་དེ། འདི་ལ་སེམས་དེ་འདྲས་ཀྱི་ག་ས་ག་ལ་ཀྱི་བརྟན་པོ་མེད་ཕྱོགས་འགྲོ་དེ་གས་དེ་ལ་སེམས་རྣལ་དུ་མི་གནས་པ་ལ། སེམས་རྣལ་དུ་གནས་ཟེར་ལ་སེམས་ཏག་ཏག་ཅིག་དེ་ཐོབ་པ་ལ་བར་བའི་གི་གནོད་པ་སྐྱེལ་བ་ཡིན་ན་ཁོང་ཁྲོ་ལ་སོགས་ལངས་ཆོག་ཆོག་མེད་པ། སྡུག་བསྔལ་གྱིས་འཕྲད་སོང་བ་ཡིན་ན་ཨ་ནི་སེམས་ཁྲལ་ལ་སོགས་བྱེད་ཆོག་ཆོག་མེད། མི་མཁྲེགས་པོ་འདྲ་མི་འདུག་མི་ཁ་ཤས་ཀྱིས་ཕར་ལ་ཨེ་འདྲ་འདུག་མི་ཁ་ཤས་ཀྱིས་དེ་ལབ་འདུག་ཕར་ཕྱོགས་ཀྱི་ཅིག་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་གཏོང་བ་ཡིན་ན་ཁྱད་པར་གང་འགྲོ་གི་མི་འདུག་སྤྲང་པོ་ཟེར་ལབ་པ་ཡིན་ན་ཨ་ཟེར་གད་མོ་ཤོར་ད་དེང་འདུག་འོ་འདི་འདྲའི་ཅིག་དགོས་རེད་ཟེར་ལབ་པ་རེད། ཕར་ཕྱོགས་དེ་གིས་ཚིག་སྡུག་ཅག་ཅིག་ལབ་པ་ན། ཕར་ཕྱོགས་ཚིག་སྡུག་ཅག་ཅིག་ལབ་པ་ན་ལག་སོ་ལོང་ལོང་ཆོག་ཆོག་ཅིག་ཡོད་པ་ཡིན་ན་གནོད་པས་ཀྱིས་བརྫི་གི་ཡོད་རེད་ཟེར། ཁྱོད་རང་ལ་གནོད་པས་ཀྱིས་བརྫི་གི་ཡོད་རེད་ཟེར་བ། གནོད་པས་མི་བརྫི་བ་ཟེར་ལབ་འོང་དུས་ཕར་ཕྱོགས་དེ་གིས་ཅིག་བྱས་པ་ཡིན་ན་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་མ་ཡིན་པ། དཀའ་ངལ་ཏོག་ཙམ་འཕྲད་སོང་བ་ཡིན་ན་དེ་ལ་བཟོད་སྒོམ་བྱེད་ཐུབ་པ་རེད་བ། ངེད་ཚོ་ཊོ་ལེ་རན་སི་བྱེད་ཐུབ་པ་དེ་འདྲས་ཀྱི་སེམས་བརྟན་པོ་ཡོད་ཆོག་ད། ཨོ། དེ་གཅིག་རེད་བ། དགེ་བཤེས་ལགས། དེ་ཚིག་མི་བརྫི་བ་དེ། ཚིག་གཞན་པ་གནོད་ལན་མ་བྱེད་པ་དེ་རེད་ལ། གནོད་པ་ལ་གནོད་ལན་མི་བྱེད་པ་རེད། མི་བརྫི་བ་ཟེར་ལབ་རོ། མི་བརྫི་བ་ཟེར་ལབ་འོང་དུས་ཨེ་འདྲས་ལབ་འོང་ད། འདི་གི་ད་གཞན་དག་མི་གཞན་དག་ཅིག་གིས་ཚིག་སྡུག་ཅག་འདྲ་བོ་ཅིག་སྤྲད་པ་ཡིན་ན། cannot infect ཟེར་ཡ་ཅིག་དེ་བྱེད་མི་ཐུབ་པ་ལབ་པ་རེད། ཨིན་ཕེཀྚ་བྱེད་མི་ཐུབ་པའི་ཕར་ཕྱོགས་དེ་ཤུགས་རྐྱེན་སྤྲད་མི་ཐུབ་པ་དང་རོགས་དེ་ཐུབ་པ། ཧ་གོ་སོང་། ཨིན་ཕེཀྚ་བྱེད་མི་ཐུབ་པ་དེ་འདྲ་ཅིག་ལ་གོ་གི་རེད་ཟེར་ལབ་པ། མི་བརྫི་བ་ཟེར་དུས་བརྫི་བ་ཟེར་དུས་ཨིན་ཕེཀྚ་བརྫི་བ་དེ་ལ་བརྫི་བ་ཟེར་ལབ་པ་རེད། དེ་ལ་ཨ་ད་འདི་ཉིད་དེ་ལ་ཁ་རེ་དེ། ཚུལ་ཁྲིམས་འདི་ནང་ལ་ཨ་ད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་འདི་གིས་སྤང་བ་ལས་དེ། ཨ་ད་འདི་དེ་ཚུལ་ཁྲིམས་ནང་ལ་ཚུད་ཡས་འདི་སྤྱིར་བཏང་གི་ཨ་ད་ཐེག་ཆེན་བྱང་ཆུབ་སེམས་ཐོག་ནས་བཤད་ཀྱི་ཡོད་ཙང་ཨ་ནི་རང་ཉིད་ཐར་པ་དོན་འདི་གིས་སྤང་དགོས་རེད་ལབ་པ་ར། ད་གལ་སྲིད་ཡང་ང་ཚོ་ཉན་ཐོས་དང་རང་རྒྱལ་ངོས་ནས་བཤད་ན་འདི་འགྲིག་གོ་ར། འགྲིག་གོ་འགྲིག་གོ་རེད། ད་འདི་ང་ཚོ་ཐེག་པ་ཆེན་པོའི་ངོས་ནས་བཤད་ཀྱི་ཡོད། བྱང་ཆུབ་སེམས་ངོས་ནས་བཤད་ཀྱི་ཡོད་ཙང་འདི་འགྲིག་གོ་མ་རེད་ཟེར་ན། ལོས་ཟེར་ན། ད་ལྟ་བོད་པའི་གི་ཚིག་ལ་བེད་སྤྱོད་གཏོང་ན་འདི་འདྲས་ལབ་དགོས་རོ། ཐེག་ཆེན་ལ་ལྟོས་ནས་བཤད་ཀྱི་ཡོད་པ་ཡིན་ཙང་། བའོ་ས་ཏ་བཏགས་ལྟ་ཞབས་ཀྱུ་ལྟོས་ན་ལྟོས་ཟེར་བ་དེ་according to ཟེར་ཡ་ཅིག་དེ་ཚོ་ང་ཚོ་ད་ལྟ་མ་ཧཱ་ཡ་ན་ཟེར་ལབ་དགོས་རོ། འོ་འདི་ལབ་ཡོད་རེད། ཐེག་ཆེན་ལ་ལྟོས་ནས་བཤད་ཀྱི་ཡོད་པ་ཡིན་ཙང་ཡང་ན་ལ་ཏ་བཏགས་ལྟ་ན་རོ་ལྟོས་ས་ལྟོས་ལབ་ན་འགྲིག་རེད། ཨ་ནི་ཐེག་ཆེན་ལ་ལྟོས་ནས་བཤད་ཀྱི་ཡོད་པ་ཡིན་ཙང་དེ་འགྲིག་ཡོད་མ་རེད་ཟེར་ལབ་པ་རེད། ཉན་ཐོས་ཁོ་རང་ཚོ་ལ་འགྲིག་ཡོད་རེད། འོ་ཚིག་བེད་སྤྱོད་གཏོང་དུས་ལྟོས་ནས་ཟེར་ལབ་དགོས་རེད། ཨ་ནི་ད་དེ་ག་རེ་ཟེར་ན། མི་བརྫི་བ་སེམས་རྣལ་དུ་གནས་པ། ད་ག་ནས་རེད་ཟེར་ན། ཆོས་ལ་མོས་པ་ཤིན་ཏུ་གནས་པའོ། རོ། ད་ཆོས་ལ་མོས་པ་ཟེར་དུས་ཆོས་བྱེད་དགོས་ཟེར་བའི་གི་མོས་པ་ཟེར་བ་དེ་ང་ཚོ་ག་འདྲ་འདྲ་བོ་ཅིག་ལབ་དགོས་ན། ཨེག་སའིཊ་མེན་ཊི་འདྲ་བོ་ཅིག་ལབ་དགོས་ཀྱི་རེད། ད་ལྟ་ཁོ་ཨིན་ཊེ་རེ་སི་ཊེཌ་ཟེར་ལབ་ན་འགྲིག་དགོས་ཀྱི་རེད། ཁོ་དེ་ལ་ཅིག་བྱེད་དགོས་བསམ་པའི་བསམ་བློ་ཅིག་ཡོད་རོ། འོ་དེ་ལ་གནས་དགོས་རེད། བརྩོན་འགྲུས་ནི། བརྩོན་འགྲུས་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། དགེ་བ་བསྡུ་བ་དང་། སེམས་ཅན་གྱི་དོན་བྱ་བའི་ཕྱིར་དུ། སེམས་མངོན་པར་སྤྲོ་བའི་དང་། དེས་བསླངས་པའི་སྒོ་བཟང་གི་ལས་གཡོ་བའོ། དེ་རེད་རོ། ད་ག་ལ་ཟེར་ན་བརྩོན་འགྲུས་ཟེར་བ་དེ་ག་ལ་བརྩོན་འགྲུས་བྱེད་དགོས་རེད་ཟེར་ན་ང་ཚོ་དེ་ལབ་རེད་རོ། སྡིག་པ་བྱེད་ཡག་ལ་དཀའ་ལས་བརྒྱབ་བསྡད་ན་དེ་ལ་བརྩོན་འགྲུས་ལབ་མ་རེད་ཟེར་ལབ་པ་རེད། དོན་དག་རྡོག་རྡོག་འདི་ག་རེ་ཟེར་ན། མི་བཟི་ཡག་དང་རྐུ་མ་རྒྱག་ཡག་དང་དེ་ཚོ་དཀའ་ལས་བརྒྱབ་བསྡད་ཆོག་ཟེར་ཡོད་ར། ང་ཚོ་བརྩོན་འགྲུས་ཟེར་བ་དེ་དཀའ་ལས་བརྒྱབ་པ་ལབ་ར། དཀའ་ལས་རྒྱག་དགོས་བསམ་པའི་བསམ་བློ་ཅིག་ལ་བརྩོན་འགྲུས་ཟེར་ལབ་ར། བརྩོན་འགྲུས་ཟེར་ལབ་ར། མི་དེ་ལ་བརྩོན་འགྲུས་ཞེ་པོ་ཡོད་རེད་ལབ་ར། ང་ཚོ་མི་དེ་ལ་བརྩོན་འགྲུས་ཞེ་པོ་ཡོད་རེད་ལབ་ར། སི་ཊོང་གར་ཟེར་ལབ་མ་རེད། སི་ཊོང་གར་ཟེར་དེ་འདྲའི་འདྲ་བོ་ཅིག་དཀའ་ལས་ཞེ་པོ་བརྒྱབ་མཁྲེགས་པོ་ཞེ་པོ་བྱས་ནས། Make effort ཟེར་ཡག་དེ་ལབ་དང་verb ལ་བེད་སྤྱོད་གཏོང་བ་ཡིན་ན་དེ་འདྲའི་དཀའ་ལས་བརྒྱབ་བསྡད་པ་དེ་ལ་བརྩོན་འགྲུས་ཟེར་ལབ་རོ། ཡིན་ན་སྡིག་པ་བྱེད་ཡག་ཆེད་དུ་དཀའ་ལས་བརྒྱབ་བསྡད་ན་དེ་ལ་བརྩོན་འགྲུས་ལབ་མ་རེད་ཟེར། སྡིག་པ་བྱེད་ཡག་ཆེད་དུ་དཀའ་ལས་བརྒྱབ་བསྡད་ན་བརྩོན་འགྲུས་ལབ་མ་རེད། བརྩོན་འགྲུས་ནི། དགེ་བ་བསྡུ་བ་ཟེར་བ། དགེ་བ་ཡར་བསྡུ་ཟེར་དུས་ཀ་ལེག་བྱེད་པ་ལབ་རོ། དགེ་བ་བསྡུ་ཟེར་དུས་པེ་ཤག་བསྡུ་གི་འདུག་ལབ་མི་དེ་ང་ཚོ་སྐྱིད་སྐྱིད་ཀྱི་ཆེད་དུ་པེ་ཤག་བསྡུ་གི་འདུག་ལབ་ད་ཡི་གེ་དེ་རོ། ཨ་ནི་དགེ་བ་ཀ་ལེག་བྱེད་ཡག་ཆེད་དུ། སེམས་ཅན་གྱི་དོན་བྱ་བའི་གི་ཆེད་དུ། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་གི་ཆེད་དུ། ཨེ་འདྲ་ཅིག་བྱེད་འདུག་ན། སེམས་མངོན་པར་སྤྲོ་བས། སེམས་མངོན་པར་སྤྲོ་བ་ཟེར་དུས། མངོན་པར་ཟེར་བ་དེ་ཝེ་རི་ཟེར་བའི་སོགས་ན་ལབ་ན་འགྲིག་རེད་རོ། ཨ་ནི། སྤྲོ་ཟེར་དུས་དཔེ་ཧེ་པི་ཟེར་ཡག་ཅིག་རེད་རོ། ག་རེ་ཟེར་ན། སེམས་སྐྱིད་པོ་ཡོད་པ་རོ། ཁོ་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་གི་ཆེད་དུ་སེམས་སྐྱིད་པོ་ཡོད་པ། ཡང་ན། དགེ་བ་སྒྲུབ་ཡག་གི་ཆེད་དུ་སེམས་སྐྱིད་པོ་ཡོད་པ། དེ་འདྲའི་ཅིག་ལ་བརྩོན་འགྲུས་ལབ་དགོས་རེད་ཟེར་རོ། ཨ་ནི་དེ་འདྲའི་གི་བསམ་བློ་དེ་ཀུན་ནས་སློང་ཟེར་དུས་མོ་ཊི་ཝེ་ཤན་ལབ་རོ། ཀུན་ནས་སློང་པའི་སྒོ་གསུམ་གྱི་ལས། སྒོ་གསུམ་གྱི་ལས་ཟེར་དུས་སྒོ་གསུམ་ཟེར་བ་དེ་ལུས་ངག་ཡིད་གསུམ་རོ། ལུས་ངག་ཡིད་གསུམ་རོ། འོ་དེ་འདྲའི་གི་གཡོ་བའོ་ཟེར་དུས་མུབ་མེན་ཊི་ལབ་རོ། ཨེ་འདྲའི་གི་སེམས་དེ་འདྲའི་གི་བསམ་བློ་གཏོང་བསྡད་མཁན་ཅིག་ལ་ལུས་ངག་ཡིད་གསུམ་ཀ་ཡོད་རེད། ཨ་ནི་དེ་འདྲའི་ཅིག་ལ་བརྩོན་འགྲུས་ཟེར་ལབ་རེད། ཅེས་ཀྱི། བསམ་གཏན་ནས། བསམ་གཏན་ཟེར་བ་དེ་ག་འདྲའི་ཅིག་ལ་ཡོད་རེད་ཟེར་ན་རོ། ད་ང་ཚོ་བརྩོན་འགྲུས་ད་ང་ཚོ་དེ་ལམ་རིམ་འཛིན་གྲྭ་དེ་ཚོ་འགྲོ་ཡོད་མ་རེད། མ་ར་བསམ་གཏན་དེ་འགྲོ་ཡོད་མ་རེད། ད་བསམ་གཏན་ཟེར་བ་དེ་ག་འདྲའི་ཅིག་ལ་ངོས་ཟིན་གི་རེད་ཟེར་ན། སེམས་དགེ་བའི་དམིགས་པ་གང་རུང་ཅིག་ལ་རྩེ་གཅིག་ཏུ་གནས་པའོ་ཟེར་བ། སྡིག་པ་བྱེད་ཡག་ལ་ཨེ་འདྲའི་བསམ་བློ་གཏོང་དེ་བསྡད་པ་ཡིན་ན་དེ་ལ་བསམ་གཏན་ལབ་མ་རེད་ཟེར་བ། དགེ་བ་བྱེད་ཡག་གི་ཆེད་དུ་སེམས་གཅིག་ལ་གཅིག་ཡོད་ང་ཚོ་སིང་གལ་པོའིན་ཊི་ཟེར་ཡག་ཅིག་འོ་དེ་འདྲའི་འདྲ་བོ་སེམས་གཅིག་རང་ལ་དེ་བསྡད་ཆོག་ཅིག་ལ་བསམ་གཏན་ལབ་གི་རེད་ཟེར་བ། སྒོམ་རྒྱབ་བསྡད་ཆོག་ཅིག་དེ་འདྲའི་ལབ་རོ། ཨེ་འདྲའི་ཅིག་ཡུལ་གཅིག་ལ་དགེ་བ་སྒྲུབ་ཡག་གི་ཆེད་དུ་ཡུལ་གཅིག་ལ་ཡུན་རིང་པོ་བསྡད་ཐུབ་འདུག་པ་ཡིན་ན། ཨ་ནི་དེ་ལ་བསམ་གཏན་ཟེར་ལབ་རེད། བསམ་གཏན་ཟེར་བ་དེ་འདྲ་ཅིག་རེད་ཟེར་གོ། ཨེག་ཤན་འདྲ་བོ་ཁོ་རང་གི་ལས་ཀ་དེ་ག་རེད་ཟེར་བ་ཡིན་ན། ཨ་ནི་སྒོམ་རྒྱག་མཁན་གྱི་བློ་ཅིག་ལ། ཤེས་རབ་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་བ་དེ། དོན་དམ་པའམ། ཀུན་རྫོབ་ལ་ད་དོན་དམ་པ་དང་ཀུན་རྫོབ་ཟེར་བ་དེ་བདེན་པ་གཉིས་ཟེར་བ་ཅིག་ཡོད་རེད་རོ། ཨ་ནི་དེ་ད་ང་ཚོ་དེ་ད་ལྟ་ཤེས་ན་མ་ཤེས་ན་ཞེ་དྲག་ཞེ་དྲག་སླེབས་མ་རེད། ད་དེ་ཤེས་རབ་ལེའུའི་ནང་ལ་སླེབས་རེད་རོ། དོན་དམ་པ་ཟེར་དུས་སྟོང་ཉིད་ལབ་ཡོད་རེད། ཀུན་རྫོབ་ཟེར་བ་སྟོང་ཉིད་མ་ཡིན་པའི་ཆོས་ལབ་རེད། ཨེམ་ཊི་ནེ་སི་ད་དེ་ལ་མི་ད་ང་ཚོ། ཨལ་ཊི་མེཊ་ཊུ་ཐི་དང་ཨ་ནི་ཀོ་ཝེ་ཤ་ནལ་ཊུ་ཐི་ཡིན་ན་ཅིག་ལབ་འདུག་དབྱིན་ཇི་སྐད་ནང་ལ་དེ་གཉིས་དེ་ལབ་པ་རེད་རོ། དེ་གཉིས་ལ་ཨ་ནི་ཧ་གོ་མཁན་གྱི་བློ་ཅིག་ལ་ཀུན་རྫོབ་ལ་དམིགས་ཤིང་། བཏགས་པའི་དངོས་པོ་ལ་ཕྱོགས་རབ་ཏུ་རྣམ་པར་དཔྱད་པ། ཕྱོགས་རབ་ཏུ་རྣམ་པར་དཔྱད་པ་ཟེར་དུས་ཡིན་པ་ལ་ཡིན་པ། མ་ཡིན་པ་ལ་མ་ཡིན་པ། ཁ་ཁ་ཕྱེ་མཁན་གྱི་བློ་ཅིག་ལ་ཤེས་རབ་ཟེར་ལབ་རེད། ད་དང་པོ་དེ་ལ་ཅིག་ལ་ཡིན་ད་ངེད་ཚོ། དང་པོ་ནི། ངེད་ཚོ་ཏོག་ཙམ་ཅིག་ཀློག་ག་བསྟན་སྒྲོལ་མ་དེ་ནས་མར་ཏོག་ཙམ་ཅིག་ཀློག་དེ་ངེད་ཚོ་ཉུང་ཙམ་ཉུང་ཙམ་ཀློག་ནས་འགྲོ་གི་ཡོད། དགེ་བཤེས་ལགས་དེ་ནས་མར་གསུམ་པ་དེ་ནས། ནས་གསུམ་པ། དབྱེ་བ་ནི། སྦྱིན་པ་ལ་ཆོས་ཀྱི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་དང་མི་འཇིགས་པའི་སྦྱིན་པའོ། ཚུལ་ཁྲིམས་ལ་སྡོམ་པའི་ཚུལ་ཁྲིམས་དང་དགེ་བའི་ཆོས་སྡུད་པ་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སོ། བཟོད་པ་ལ་གཞན་གྱིས་གནོད་པ་བྱས་པ་ལ་ཇི་མི་སྙམ་པ་དང་། རང་རྒྱུད་ལ་སྡུག་བསྔལ་བྱུང་བ་དང་། སྡུག་བསྔལ་བྱུང་བ་དང་དུ་ལེན་པ་དང་ཆོས་ལ་ངེས་སེམས་ཀྱི་བཟོད་པའོ། རེད་སོང་། ད་ངེད་ཚོ་དེ་ལམ་རིམ་འཛིན་གྲྭ་འགྲོ་དེ་གས་དེ་ཚོ་གང་ག་གྱོང་ཚར་རེད་རོ། དེ་ག་རེ་ཟེར་ན། སྦྱིན་པ་ལ་མ་འདྲ་བ་ག་འདྲ་ཡོད་རེད་ཟེར་བ་ཡིན་ན་ཟེར་བ། Three types ལབ་གི་མ་རེད། མ་འདྲ་བ་གསུམ་ཡོད་རེད། ག་འདྲ་གསུམ་ཡོད་རེད་ཟེར་ན། སྦྱིན་པ་ལ་ཆོས་ཀྱི་སྦྱིན་པ་ཟེར་རོ། ཨ་ནི་ཆོས་དེ་འདྲའི་བྱེད་ཡག་གི་མི་ལ་སྦྱིན་པ་གཏོང་ཡག་དེ་འདྲ་ཡོད་རེད་ཟེར་རོ། ཨ་ནི་སོ་སོ་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཟེར། ཁ་ཤས་ཀྱིས་སྐོར་ར་འདྲ་བོ་སྐོར། ཁ་ཤས་ཞལ་འདེབས་འདྲ་བོ་རྒྱག་དེ་འདྲ་བྱེད་འདུག་དེ་ཡང་ཆོས་ཀྱི་སྦྱིན་པ་རེད་རོ། ཆོས་མེད་མཁན་དེ་ཚོ་ལ་སྦྱིན་པ་གཏོང་རེད་རོ། ཡང་ཆོས་ཤེས་ནས་མི་གཞན་དག་ལ་རིན་མེད་སྟེང་ནས་ཆོས་བཤད་པ་དེ་ཡང་ཆོས་ཀྱི་སྦྱིན་པ་ཆགས་ཡོད་རེད་རོ། ཨ་ནི་ཆོས་ཀྱི་སྦྱིན་པ་ཟེར་བ། ཟང་ཟིང་གི་སྦྱིན་པ་ཟེར་བ་དེ་ད་ནམ་རྒྱུན་ངེད་ཚོའི་སྦྱིན་པ་དེ་རེད། ཅ་ལག་སྤྲད་ཡག་དང་པེ་ཤག་སྤྲད་ཡག་དེ་ཚོ་དེ་ཚོའི་མིང་ལ་ཟང་ཟིང་ཟེར་ལབ་རོ། ཨ་ནི་དེ་ལ། ཨ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་བ་དེ། མི་ཁ་ཤས་བཟི་འགྲོ་གི་འདུག་པ་ཡིན་ན། ཨ་ནི་དེ་ལ་སྐྱབས་ཡག་ཆེད་དུ་ཞེད་སྣང་སྐྱེས་དེ་ཡག་འཇིགས་ཟེར་བ་དེ་སི་ཀེར་ཟེར་ལབ་རོ། ཨ་ནི་དེ་ལས་སྐྱབས་རོ། པྲོ་ཊེཀ་ཊི་བྱེད་ཀྱི་རོ། ག་ནས་འདི་པྲོ་ཊེཀ་ཊི་བྱེད་དགོས་རེད་ཟེར་ན། ཨ་ནི་སི་ཀེ་རི་ཞེད་སྣང་ཡོད་ཀྱོག་དེ་ཚོ་ལ་སྐྱོབ་དགོས་ཡོད་རེད་ཟེར་རོ། ཨ་ནི་ངེད་ཚོ་གི་སྐྱབས་བྱེད་ནི་ཁ་ཤས་རྐུན་མ་འདྲ་བོ་སླེབས། རྐུན་མའི་གི་ལག་པ་ཐེབས་སོང་ཡང་འདྲ། ཁ་ཤས་སྲོག་བཅད་འགྲོ་ཡང་འདྲ། ད་དེ་འདྲའི་གི་དཀའ་ངལ་འདུག་པ་ཡིན་ན་འདི་ཚོ་ལས་སྐྱབས་དགོས་ཡོད་རེད། སྦྱིན་པ་ལ་གསུམ་བྱེད་རོ། སྦྱིན་པ་དེ་ལ་དེ་འདྲ་མི་འདྲ་གསུམ། ཚུལ་ཁྲིམས་ཟེར་བ་དེ་ག་རེ་ཟེར་ན། སྡོམ་པའི་ཚུལ་ཁྲིམས་ཟེར་ལ། སྡོམ་ཟེར་དུས་ཐག་པའི་གི་དམ་པ་ནང་བཞིན་ལབ་ར་ངེད་ཚོ། ཊའིཊ་ཟེར་ཡ་ཅོ། དེ་ག་རེ་དམ་དགོས་རེད་ཟེར་ན་ངེད་ཚོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་རེད་རོ། སྲོག་གཅོད་གི་མིན། ཨ་ནི། འདོད་པའི་ལོག་པར་གཡེམ་གི་མིན། ཨ་ནི་རྐུ་མ་རྒྱག་གི་མིན་ཟེར་དུས། སོ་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 དམ་ཡོད་རེད་བ། ཡ་འདི་བྱེད་གི་མིན་བྱེད་གི་མིན་ཟེར་དུས་དམ་པོ་བྱེད་གི་ཡོད་རེད། འོ་དེ་ལ་སྡོམ་པའི་གི་ཚུལ་ཁྲིམས་ལབ་རེད་རོ། དགེ་བ་ཕྱོགས་བསྡུས་པའི་གི་ཚུལ་ཁྲིམས་ལབ་འོང་དུས། ཨ་ནི་དགེ་བ་དེ་ཚོ་ཀ་ལེག་ཊི་བྱེད་ཀྱི་རོ། ད་གི་ག་རེ་ཡིན་ན་ཡིན་ཆོག་རེད་རོ། མི་གཞན་དག་ལ་རོགས་པ་བྱས་ནས་ཆོས་འདོན་ཆོག་རེད། ཨ་ནི་མི་གཞན་དག་ལ་ད་ཀྱི་ག་རེ་ཡིན་ན་འདོན་ཆོག་རེད་རོ། དེ། སེམས་ཅན་དོན་བྱེད་པའི་གི་ཚུལ་ཁྲིམས་ལབ་འོང་དུས། སེམས་ཅན་ལ་ཕན་བཏགས་པ་ཡིན་ན་སེམས་ཅན་ལ་རོགས་པ་བྱས་པ་ཡིན་ན་དེ་ཡང་ཚུལ་ཁྲིམས་བཟང་ཟེར་ལབ་རེད་ཟེར་བ། ད་བཟོད་པ་ལ་ག་འདྲ་ཡོད་ཟེར་ན། མ་འདྲ་བ་ཁག་ཅིག་འདུག་ཡང་། བཟོད་པ་ལ་ཟེར། གཞན་གྱིས་གནོད་པ་བྱས་པ་ལ་ཇི་མི་སྙམ་པ་ལབ་འོང་རོ། དེ་ལབ་འོང་རོ། མི་གཞན་དག་ཅིག་གིས་སོ་སོ་ལ་ཧམ་འདྲ་བོ་གནོད་པ་ཅིག་བྱས་སོང་བ་ཡིན་ན་ཇི་མི་སྙམ་པ་ཟེར་ལབ་འོང་རོ། སྣང་མེད་ཁོ་རང་གཏོང་བཞག་ཡ་རྒྱུ་ཡ་ངེད་ཚོ་མི་གཞན་དག་ཅིག་གིས་སྤང་གོ་ལབ་པ་ཡིན་ན་སྣང་མེད་ཁོ་རང་གཏོང་བཞག་རྒྱུ་མ་ལབ་པ་དང་གཅིག་པ་ཅིག་དེ་དེ་ཡ་རྒྱུ་ཡ། འོ་འདི་ལ་ཇི་མི་སྙམ་པ་ཟེར་ལབ་འོང་རོ། ཨིག་ནོར་ཟེར་ཡ་རྒྱུ་ཡ། སྣང་མེད་ཁོ་རང་བྱས་ནས་དེ་དེ་ཡ་རྒྱུ་ཡ། ཇི་མི་སྙམ་པ། གང་ཁྱེད་ཀྱིས་བསམ་བློ་མ་ཐོངས། རང་རྒྱུད་ལ་སྡུག་བསྔལ་བྱུང་བ་དང་ཟེར་རོ། ད་སོ་སོ་སྡུག་བསྔལ་བྱུང་བ་རོ། སོ་སོ་ལ་དཀའ་ངལ་འཕྲད་པ་སཕ་རིང་འདི་འདྲ་བྱུང་སོང་བ་ཡིན་ན། སྡུག་བསྔལ་བྱུང་བ་དང་དུ་ལེན་པ་ཟེར་ལབ་འོང་དུས་ད་ག་ཡོད་མ་རེད། ང་ད་ལྟ་དཀའ་ངལ་ཏོག་ཙམ་འདུག་དེ་ཡིན་ན་ད་དེ་འདྲ་དེ་འདྲ་རེད་ཟེར་ཡ་རྒྱུ་རོ། ངེད་ཚོ་ཚེ་འདི་ལ་ཆོས་བྱེད་པའི་སྐབས་སུ་དཀའ་ངལ་ཏོག་ཙམ་ཏོག་ཙམ་ཡོད་རེད་ད། རོ། མི་གཅིག་གིས་ཕར་ཕྱོགས་དེ་གི་ཁོང་ཁྲོ་ལངས་ཡོང་ན་བཟོད་པ་སྒོམ་བསྡད་པ་ཡིན་ན། དཀའ་ངལ་ད་ཏོག་ཙམ་རོ། གྱོང་ཏོག་ཙམ་རག་རོ་ཡ། གྱོང་ཏོག་ཙམ་རག་རོ། ཕར་ཕྱོགས་དེ་གི་རྒྱབ་འདྲེ་འདྲ་བོ་བྱས་ན་ད་བཞག་ད་བཞག་ཟེར་ཡ་རྒྱུ། ཨ་ནི་ཕར་ཕྱོགས་དེ་གི་ཅིག་རྒྱུ་མཚན་ཞེ་དྲག་མེད་པ་ཡིན་ན། ཡང་ཅིག་ག་རེ་ཡིན་ན་གྱོང་སྤྲད་ཡོང་ཡ་རྒྱུ། ཕར་ཕྱོགས་དེ་གི་གྱོང་སྤྲད་ཡོང་ཡ་རྒྱུ། དེ་འདྲའི་སྐབས་ལ་ཡང་བཟོད་པ་སྒོམ་དགོས་ན་ད་བཞག་ད་བཞག་ཁེ་མ་ཁེ་མ་ཟེར་ཡ་རྒྱུ། དེ་ཏོག་ཙམ་དཀའ་ལས་རོ། ད་དེ་ཚོ་དཀའ་ལས་ཏོག་ཙམ་རེད་དེ། ཨ་ནི་སྡུག་བསྔལ་དང་དུ་ལེན་པ། སྡུག་བསྔལ་ཡོད་རེད་དེ་ཡིན་ན་ཡང་། ཨ་ནི་དེ་ངེད་ཚོ་གི་སྣང་མེད་ཁོ་རང་གཏོང་བྱེད། ད་དེ་གི་སླེབས་ན་ལས་གལ་མི་འདུག་ངེད་ཀྱི་ད་གི་གྱོང་ཁྱེར་ཤིག་ཟེར་ཡ་རྒྱུ། ད་ངས་ཁྱེར་བཞག་ཡིན། ད་གྱོང་ཏོག་ཙམ་རག་ཟེར། ད་ཁེ་མ་ངས་གྱོང་ཁྱེར་བཞག་ཡིན་ཟེར་ཡ་རྒྱུ། འོ་དེ་ནི་དང་དུ་ལེན་པ་ཟེར་བ་དེ་དེ་རེད་རོ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ལ། ཆོས་ལ་ཟེར་དུས་ཆོས་ཟེར་བ་དེ་ངེད་ཚོ་ག་རེ་ཡིན་ན་བདག་མེད་དང་མི་རྟག་པ་དང་ག་རེ་ཡིན་ན་ཧ་གོ་ད་ཤེས་ཡ་གང་ག་ལ་གོ་ཆོག་རེད་རོ། ག་རེ་ཟེར་ན། ཕེ་ནོ་མེ་ན་ཟེར་ལབ་ཆོག་རོ། དེ་ཚོ་ལ། ངེས་སེམས་ཟེར་བ་དེར་ངེས་ཟེར་བ་དེ་ཧ་གོ་བའི་དོན་དག་རེད་རོ། ངེད་ཚོ་དབྱིན་ཇི་སྐད་ཐོག་ནང་ལོགས་བྱས་ན་ཨན་ཌར་སི་ཊེན་ཌི་ཟེར་ཡ་འདྲ་བོ་རི་ཨ་ལའི་ཛི་ཟེར་ཡ་ཅིག་འོ་དེ། ཨ་ནི་ཆོས་ཀྱི་གནས་ལུགས་ཧ་གོ་བ་ལ་དཀའ་ལས་རྒྱབ་དགོས་རེད། དེ་བཟོད་སྒོམ་ཐུབ་དགོས་རེད། དཔེར་ན་ངེད་ཚོ་ད་ལྟ། སྤྱོད་འཇུག་ཆེན་མོ་གི་གཞུང་དེ་ཏོག་ཙམ་གང་ལ་གང་འཚམ་གྱི་འགོ་ཚུགས་ན་བསམ་ནས་དཀའ་ལས་རྒྱག་ཡོད་ར་ང་ཚོ། དེ་ལ་བཟོད་སྒོམ་ཏོག་ཙམ་མ་བྱས་ན། དཀའ་ལས་ཏོག་ཙམ་འདུག་བ། དཔེར་ན་ལས་ཀ་ཚར་ཚར་དུས་ལྷོད་ལྷོད་ཀྱི་རྐང་པ་ཅོག་ལག་པ་ཅོག་ཨ་ནི་ཊི་ཝི་འདྲ་བོ་ལྟ་དྲ་རྒྱ་ནང་ལ་དེ་འདྲའི་འདྲ་བོ་ཏོག་ཙམ་ཡར་མར་འགོ་དེ་དེ་ད་ཁོ་དཀའ་ལས་གཅིག་མེད་ར་སྐྱིད་པོ་ཅིག་བསྡད་ཤག་ཡིན་ན་ཡང་དེའི་མཚམས་སུ་དེ་ལ་སློབ་ཚན་འདྲ་བོ་ཅིག་ཉན་ཅིག་བྱེད་དུས་ཏོག་ཙམ་བཟོད་སྒོམ་བྱེད་དགོས་འདུག་ཆུ་ཚོད་1་ཙམ་དཔེ་དཀའ་ལས་བརྒྱབ་ནས། ཅིག་བལྟས་ནས་བསྡད་དགོས་འདུག་མིག་དེ་ཚོ་ནང་ན་ཏོག་ཙམ་དཀའ་ལས་འདྲ་བོ་མིག་འདྲ་བོ་དེ་འདྲ་འབུར་འབུར་ཅིག་བལྟས་བསྡད་དགོས། འོ་དེ་ལ་ཨ་ནི་དོན་དག་ཅིག་ཧ་གོ་ཡག་གི་ཆེད་དུ་བཟོད་པ་སྒོམ་པ་དེ་ལ་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ལབ་རེད་རོ། བརྩོན་འགྲུས་ལ་རོ། བརྩོན་འགྲུས་ཟེར་བ་དེ་ད་ཡང་ཁ་ཤས་ཅིག་ཡོད་རེད་ཟེར་མ་འདྲ་བ་རོ། གོ་ཆའི་བརྩོན་འགྲུས་ཟེར་ཡག་ཅིག་ཡོད་རེད་ཟེར་རོ། དགེ་བའི་ཆོས་སྡུད་པ་དང་སེམས་ཅན་དོན་བྱེད་པའི་གི་བརྩོན་འགྲུས་ཟེར་བ། ད་གོ་ཆ་ཟེར་བ་དེ་རེད་བ། ང་ཚོ་དེ་རེད། གོ་ཆ་གོ་ཆ་ཟེར་བ་དེ། ཕར་ཕྱོགས་མི་གཅིག་གོ་ཆ་ཟེར་བ་དེ་དཔེ་དེ་ག་ནས་ཡོང་བ་ཟེར་ན་དཔེ་གཅིག་ལ་བརྟེན་ནས་འདིའི་གི་ཚིག་དེ་སླེབས་ཡོད་རེད། བོད་པའི་སྐད་ནང་ལོགས་ལ་དཔེ་གཅིག་ལ་ཨེག་ཛམ་པལ་གཅིག་ལ་བརྟེན་ནས་སླེབས་ཡོང་ཡོད་རེད། འདི་དོ་ང་ཚོ། དམག་དེ་འདྲ་རྒྱག་པའི་སྐབས་སུ་གནའ་སྔ་མོ་དེ་བ་ལ་མདའ་དེ་དེ་འདྲ་རྒྱག་ཡོང་དུས་བཀག་ཡག་ཅིག་འདུག་ཨ་འདྲའི་བཀག་ལྕགས་འདི་འདྲའི་ལེབ་ལེབ་འདྲ་བོ་ཨ་འདྲའི་འདྲ་བོ་དུག་ལོག་ལྕགས་འདྲ་བོ་གོན་འདུག་དེ་ལ་གོ་ཆ་ལབ་རེད། གོ་མཚོན་ཟེར་ལབ་འདུག་གོ་མཚོན། འོ་འདི་ཟེར། གོ་ཆ་ཟེར་ལ་ཕར་ཕྱོགས་ཀྱི་ཅིག་དཀའ་ངལ་དང་ག་རེ་བྱུང་བ་ཡིན་ན། ཨ་ནི་གདོང་ལེན་བྱེད་ཐུབ་པ་རོ། ང་ཚོ་ཅེ་ལེན་ཇི་བྱེད་ཐུབ་པ། དེ་ལ་གོ་ཆ་ལྟ་བུ་དགོས་རེད། བརྩོན་འགྲུས་ཟེར་བ་དེ་དགོས་རོ། བརྩོན་འགྲུས་མེད་ན་དེ་རོ། ང་ཚོ་དཔེར་ན་ད་སྤྱོད་འཇུག་སློབ་ཚན་འདྲ་བོ་ཅིག་ཡོད་ན། ད་ཉི་མ་གཉིས་ཙམ་དུས་སོང་། ད་ཡོང་ས་མ་རེད་ཡ། ད་དཀའ་ལས་འདུག་ཡ་ཟེར། ད་དེ། ད་དེ་དཀའ་ལས་ཡོད་རེད། ད་དཀའ་ལས་དེ་སོ་སོ་གི་སེམས་ནང་ལ་གོ་ཆ་ལྟ་བུ་བྱས་ནས་ཕར་ཕྱོགས་དེ་མདའ་ག་ཚོད་བརྒྱབ་པ་ཡིན་ན་མདའ་དེ་བཀག་དགོས་འདུག་ཟེར། གོ་ཆ་དེ་བཀག་དགོས་འདུག་ཟེར། དེ་བཞིན་དུ་དཀའ་ལས་ག་ཚོད་བྱུང་བ་ཡིན་ན་བརྩོན་འགྲུས་ཟེར་བ་དེ་གདོང་ལེན་བྱེད་དགོས་ཡོད་རེད་རོ། ང་ཚོ། བརྩོན་འགྲུས་ཟེར་བ་དེ་མེད་པ་ཡིན་ན་ད་སློབ་སྦྱོང་ཟེར་བ་དེ་རྒྱག་ཁག་པོ་ཞེ་པོ་རེད། ད་ལས་ཀ་དེ་བྱེད་ཁག་པོ་ཞེ་པོ་རེད། ད་བརྩོན་འགྲུས་ཟེར་བ་དེ་མེད་པ་ཡིན་ན་ད་ཁྱོན་ནས་ཡོད་མ་རེད། དེ་རིག་པ་ག་ཚོད་མེད་དགོས་ག་ཚོད་ཡག་པོ་ཡོད་པ་ཡིན་ན། བརྩོན་འགྲུས་ཟེར་བ་དེ་མེད་པ་ཡིན་ན་ད་ཞེ་དྲག་ཞེ་དྲག་ཅིག་འགྲོ་ཐུབ་མ་རེད། ཟླ་གཅིག་ཙམ་གཉིས་ཙམ་ཅིག་ཡག་ཐག་ཆོད་འགྲོ། གསུམ་པ་སླེབས་ཚར་དུས་ཁོ་བརླག་ཚར་རེད། ཡོང་ཡོད་མ་རེད། ལས་ཀ་ཅིག་འགོ་བཙུགས་རེད། ཁོ་དང་པོ་འགོ་བཙུགས་དུས་དང་པོ་ཧུར་ཐག་པོ་ཐག་བྱས་རེད། ཡང་ཟླ་གཅིག་གཉིས་རེད་དེ་ད་དེ་ལས་ཀ་དེ་ཡོང་ས་མ་རེད། གཞན་དག་ཅིག་འགྲོ་རེད་ཡོད་ཁོ། ད་དེ་ཅིག་བྱས་རེད། སློབ་ཚན་ཡིན་ན་ད་ག་རང་རེད། ཡང་འགོ་ཅིག་བཙུགས་རེད། ཡང་དེ་བརྩོན་འགྲུས་ད་མེད་ཐག་ཆོད་མཐོང་ཡ་ཅིག་ཡོད་མ་རེད་ཁོ། ལ་ཟླ་ཁ་ཤས་ལས་ཀ་བྱེད། ལོ་ཁ་ཤས་ལས་ཀ་བྱེད། ད་ག་རེ་བྱེད་ཡིན་ཟེར་དུས་གཏོང་ཡ་ཅིག་ཡོད་མ་རེད། ག་ཡིན་ན་མ་ན་ཁོ་འགོ་ཅིག་བཙུགས་ཟེར་དུས་དེ་ལ་སྤུས་དགོས་རེད། བརྩོན་འགྲུས་ཟེར་བ་དེ་དགོས་རེད། དཀའ་ལས་དཀའ་ལས་ཟེར་བ་དེ་རྒྱབ་དགོས་རེད་ཟེར་བ། ཨ་ནི་དེ་རེད། གོ་ཆ་ཟེར་བ་དེ་དགོས་ཡོད་རེད། ཕ་ཡུལ་ལ་མི་གིས་གཞན་དག་གི་མདའ་དེ་དེ་འདྲ་བརྐྱངས་འོང་ན་བཀག་ཤེས་ཀྱི་འདུག་དེ་ནང་བཞིན་དཀའ་ངལ་ག་ཚད་འཕྲད་ན་ཨ་ནི་གདོང་ལེན་བྱེད་ཐུབ་དགོས་རེད། ཅེ་ལེན་ཇི་བྱེད་ཐུབ་དགོས་རེད། དགེ་བའི་ཆོས་སྡུད་པ་ཟེར་བ། དགེ་བའི་ཆོས་སྡུད་པ་ཟེར་བ་དེ་གཅིག་པ་རང་ང་ཚོ་ཀ་ལེག་བྱེད་ཡ་ཅིག་རོ། དགེ་བ་ཡ་ཀ་ལེག་བྱེད་པ་ལ་དཀའ་ལས་རྒྱབ་དགོས་ཡོད་རེད། དཀའ་ལས་མ་བརྒྱབ་ན་ཨ་ནི་དགེ་བ་ཀ་ལེག་བྱེད་ཐུབ་མ་རེད། སེམས་ཅན་དོན་བྱེད་པ། ད་འགྲོ་བ་སེམས་ཅན་ཐམས་ཅད་གཞན་དག་གི་དོན་དག་སྒྲུབ་པ་ལ་དཀའ་ལས་ད་ཡོད་རེད་བ། རེད་བ། ཁ་ཤས་ཀྱིས་དེ། ཅིག་དཔེར་ན་དེ་འདྲ་བརྗོད་ཨ། མི་གཅིག་ལ་སྦྱིན་པ་འདྲ་བོ་ཅིག་གཏོང་བ་ཡིན་ན། ཨ་ནི་ཕར་སྒོར་མོ་གཅིག་ཙམ་སྤྲད་པ་ཡིན་ན་སོ་སོ་གིས། སྒོར་མོ་གཅིག་ཨེ་ཟེར་ཡ་འདྲ་བོ་ཡོད། ཁོ་དེ་སྤྲད་ཡོད་རེད། སྒོར་མོ་གཅིག་སྤྲད་དགོས་ཟེར་ལབ་ཡོང་དུས་སྒོར་མོ་གཅིག་སྤྲད་དུས་ཉུང་སོང་མདོག་མདོག་འདྲ་བོ་བྱས་ནས་10་སྤྲད་ན་དེ་ལས་མང་སོང་གོ་མདོག་མདོག་འདྲ་བོ་བྱས་ཡོད། དེ་ཚོ་སྤྲད་ཡ་ལ་དཀའ་ལས་འདུག་བ། ཡ་ག་རེ་ཟེར་ན་བརྩོན་འགྲུས་ཏོག་ཙམ་མེད་པ་ན་ད་བཞག་ཞིག་བཞག་ཞིག་མ་བསམ་ན། ཕར་མི་ཡི་གི་དཀའ་ལས་རྒྱབ་སྐྱོར་སྤྲད་དུས་ཕར་ཕྱོགས་ཀྱི་རྣམ་འགྱུར་ཁྱད་མཚར་དེ་འདྲ་གཏོང་འདུག་མི་ཁ་ཤས་དེ་འདྲ་འདུག་བ། ཕར་ཡག་པོ་བྱེད་དུས་ཚུར་ཁྱད་མཚར་དེ་འདྲ་བྱེད་དེ་འགས། ད་ང་ཚོ་མིའི་སྤྱི་ཚོགས་ནང་ལ་དེ་དཔེ་མང་པོ་རོ། མི་གཅིག་ལ་རོགས་པ་ཧུར་ཐག་པོ་ཐག་བྱེད་རོ། རོགས་པ་བྱེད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 ་པ་ཡིན་ན་རོ། རྟག་པར་རེ་ཞིག་རོགས་པ་བྱེད་དེ་རོགས་པ་བྱེད་དེ་བ་དེ་ཞེ་དྲག་དྲན་མ་རེད་རོ། ཉི་མ་གཅིག་ལ་ཏོག་ཙམ་མ་འགྲིག་པ་བྱས་ན་ཁོ་རྦད་དེ་སྤྲོ་ལོང་བྱས་ནས། ཁོ་ཕར་ཕྱོགས་དེ་སྔོན་མ་རོགས་པ་ག་ཚད་བྱས་བཞག་ཆོག་ན་ཆ་ཚང་བྱེད་བྱས་ནས། རོགས་པ་ག་དུས་བྱེད་མཁན་དང་ག་དུས་ཡིན་ན་བྱེད་དགོས་པའི་གི་བཟོ་འདྲ་བོ་བྱེད། ཁོ་དེ་བྱེད་མཁན་ཡིན་པའི་གི་བཟོ་འདྲ་བོ་ཡིན་ཤག་ཤག་འདྲ་བོ་ཅིག་ཆགས་བྱས་ནས། དེ་མི་ཟེར་བ་དེ་རང་བཞིན་རེད་དོ། དེ་ཁྱད་མཚར་ཞིག་འདུག་མི་ཡི་རང་བཞིན་རེད་དོ། དེ་མི་གཅིག་རོགས་པ་བྱེད་བྱེད་བྱས་ན་མི་ལ་བསམ་ཤེས་ཡོད་ཆོག་བྱས་ན། ད་ཕར་ཕྱོགས་མི་དེ་གི་རོགས་པ་ཅིག་མ་བྱེད་ཨ་ནི་ཅིག་བྱས་ན་ད་ཁེ་ཡོད་མ་རེད། ད་ཁོ་ང་རོགས་པ་དཔེ་མང་པོ་བྱས་ཚར་སོང་། ད་དེ་རིང་ད་ཁོ་ཏོག་ཙམ་ང་ལ་ཅིག་བྱས་ཟེར་ཡིན་ན་ད་ཡིན་གྱི་རེད། ད་ཤ་ཚ་ད་ཁོ་རང་ད་ང་སྔོན་མ་དཔེ་མང་པོ་ཕན་ཐོགས་ཚར་ད་ཟེར་ཨེ་འདྲ་དྲན་མཁན་དང་མི་ཁ་ཤས་ཡིན་ན། མི་ཁ་ཤས་དེ་ཅིག་དྲན་མི་འདུག་སྔོན་མ་ཚོ་རོགས་པ་བྱས་བྱ་ཆོག་ཆ་ཚང་བྱས་འགྲོ་འདུག་ག་རེ་ཟེར་ན་རོགས་པ་བྱེད་མཁན་དེ་ཡིན་ཤག་ཤག་འདྲ་བོ་བྱེད། ཉི་མ་གཅིག་རོགས་པ་བྱེད་ཐུབ་མི་འདུག་ལབ་ན་ཧང་འདྲ་བོ་སོགས་བྱེད། ཁོ་ང་རོགས་པ་བྱེད་གི་མིན་ལབ་སོང་ད། ཁོ་ཚོ་ང་ཚོ་སྤུན་ཀྱག་རེད་ད། ཁོ་ཚོ་ང་ཚོ་གཅིག་གཅིག་གྲོགས་པོ་གྲོགས་མོ་རེད། ཁོ་ང་དེ་རེད་དེ་རེད་ལབ་སོང་ད་ཟེར་ན་ཧང་འདྲ་སོགས་འགྲོ་འདུག་འོ་འདི་ལབ་རེད། སྐབས་དེ་འདྲའི་བྱུང་སོང་བའི་སྐབས་ལ་ཨ་ནི་བརྩོན་འགྲུས་རྩུབ་ཡ་རེད་ཟེར་རོ། སེམས་ཅན་དོན་དག་སྒྲུབ་པ་ལ་དཀའ་ལས་ཡོད་རེད། དཀའ་ལས་ཡོད་རེད། དེ་ཡིན་ན་ཡང་དེ་ལ་བརྩོན་འགྲུས་བྱེད་ཡ་རེད། ཡེ་ཤེས་ལགས། ད་དེ་སོང་ད་བརྩོན་འགྲུས་འདི་དང་བརྩོན་འགྲུས་ཀྱི་མཉམ་དུ་ལ་ནི་བཟོད་པ་དེ་མཉམ་དུ་འདྲ་བོ་ཞིག་གོ་ཡོད་ཀྱི་ཡོད་པ་འདྲ་བོ་ཞིག་འདུག་རེད། བརྩོན་འགྲུས་ཟེར་བ་དེ་རེད། བརྩོན་འགྲུས་ཟེར་བ་དེ་འདི་རེད་རོ། ཉམས་ལེན་སྐབས་སུ། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་དེ། ཁྱིམ་པ། ང་ཚོ་ལེ་པི་པོལ་ཟེར་ལབ་གི་མ་རེད། འདི་ཚོ་གི་ཉམས་ལེན་བྱེད་དགོས་རེད་ཟེར་ལབ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ། སྦྱིན་པ་ཚུལ་ཁྲིམས་ཟེར་བ་དེ་མི་དགེ་10་སྤོང་བའི་གི་ཚུལ་ཁྲིམས་དེ་རེད། གཙོ་བོ་དེ་ཨ་ནི་ཁྱིམ་པ་དེ་ཚོ་གི་ཉམས་ལེན་བྱེད་དགོས་རེད་ཟེར་བ། སྦྱིན་སོགས་ཆོས་ཟེར་མ་རེད། སྦྱིན་པ། ཚུལ་ཁྲིམས་བཟོད་པ་གསུམ་དེ། ཨ་ནི་དེའི་འོག་ནས་མར། བསམ་གཏན་དང་ཤེས་རབ་གཉིས་དེ་རབ་བྱུང་གྲྭ་པ་དེ་ཚོ་གི་ཉམས་ལེན་ཤུགས་ཆེ་བ་བྱེད་ཀྱི་རེད་ལབ་རེད། ག་རེ་ཟེར་ན་ཁོ་དུས་ཚོད་ཡོད་པ་ཡིན་ཙང་སློབ་སྦྱོང་མང་བ་བྱེད་དགོས་རེད། དུས་ཚོད་ཡོད་པ་ཡིན་ཙང་སྒོམ་མང་བ་རྒྱག་དགོས་རེད། བརྩོན་འགྲུས་ཟེར་བ་དེ་སྦྱིན་པ་གཏོང་ན་ལ་བརྩོན་འགྲུས་དགོས་རེད། བཟོད་པ་སྒོམ་ན་བརྩོན་འགྲུས་དགོས་རེད། ཚུལ་ཁྲིམས་སྲུང་ན་བརྩོན་འགྲུས་དགོས་རེད། བསམ་གཏན་ལ་སྒོམ་ན་བརྩོན་འགྲུས་དགོས་རེད། ཤེས་རབ་བྱེད་ན་བརྩོན་འགྲུས། བརྩོན་འགྲུས་གང་ག་ལ་དགོས་རེད། བརྩོན་འགྲུས་མེད་ན་སྐྱེ་ཡོད་མ་རེད་ཟེར་ལབ། ཁོ་གང་ག་ལ་སྦྱར་ཆོག་རེད་ལབ། བརྩོན་འགྲུས་ཟེར་བ་དེ། ཆ་ཚང་སྦྱར་གི་རེད་ལབ། བརྩོན་འགྲུས་ཟེར་བ་དེ། རོ། ཤེས་རབ་དོན་དམ་རྟོགས་པ་དང་ཀུན་རྫོབ་བདེན་པ་རྟོགས་པ། ཨ་ནི་ད་དེ་གཅིག་རེད་བ། དེ་དེ་འདྲ་གཅིག་ད་དེ་ནས་མ་དེ་ནས་ལ་བཞག་བཞག་ཡིན། ད་དེ་འགྲེལ་བཤད་མང་པོ་ཞིག་སྦྱངས་འདུག་དེ་ཡང་དེ་བཞག་བཞག་ཡིན་ད་ངས། རྒན་ལགས། རྒན་ལགས། བཀའ་འདྲི་ཞུ་ཆོག་ཞེས། ད་ང་ཚོ་སྤྱིར་བཏང་གི་ལེའུ་ལྔ་པ་ཤེས་བཞིན་ལེའུ་འགྲོ་བསྡད་རེད། ཤེས་བཞིན་ལེའུ་དེ་ནང་ལ་ཡང་ཕར་ཕྱིན་དྲུག་སྐོར་ལ་འདུག་བཤད་དགོས་པ་དེ་ག་རེ་ཆགས་ཡིན་ན། དེ་རེད་བ། ཕར་ཕྱིན་དྲུག་ལ་བཤད་དགོས་པ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ཤེས་བཞིན་ཟེར་བ་དང་། ག་རེ་ལབ་རེད་ཟེར་ན། དྲན་པ་དང་ཤེས་བཞིན་ལབ་རོགས་ང་ཚོ། ག་རེ་ཟེར་ན། དྲན་པ་བསྟེན་དགོས་རེད་ཟེར་བ་ག་རེ་ཟེར་ན་དྲན་ཤེས་བསྟེན་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་སྔོན་མ་ག་རེ་ཡིན་པ་དེ་བརྗེད་ཡ་ཡོད་མ་རེད། ཁྱོད་རང་ཁས་བླངས་ག་རེ་ཁས་བླངས་ཡོད་པ་དེ་བརྗེད་ཡ་ཡོད་མ་རེད། དྲན་པ་དགོས་རེད་རོ། མའིན་ཌ་ཕུལ་ནེ་སི་མེ་མོ་རི་དེ་དགོས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དྲན་པ་ཟེར་བ་དེ། ཨ་ནི་ཁྱོད་རང་གིས་དེ་བྱེད་ཀྱི་འདུག་དང་མི་འདུག་ཨ་ནི་ཏག་ཏག་བྱེད་ཀྱི་འདུག་དང་མི་འདུག་ཤེས་བཞིན་ཨ་ཝེར་ནེ་སི་ཟེར་ཡ་དེ་དགོས་རེད། ག་ལ་དྲན་པ་བསྟེན་དགོས་རེད། ག་ལ་ཤེས་བཞིན་བྱེད་དགོས་རེད་ཟེར་ལབ་ཡོང་དུས་ག་ལ་བྱེད་ཀྱི་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལ་བྱེད་དགོས་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལ་ག་རེ་བྱས་ནས་ང་དྲན་པ་དང་ཤེས་བཞིན་བསྟེན་དགོས་རེད། ཁྱོད་རང་སྔོན་མ་ཁས་བླངས་སོང་ཨ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་ཡིན་ཟེར་ནས་སྨོན་པ་སེམས་བསྐྱེད་ཟེར་བ་དེ་ཁྱོད་རང་གིས་ཁས་ལེན་སོང་ཨ། དེ་འོག་དེ་ནས་ལས་ཁས་ལེན་པ་ཙམ་གྱིས་ཀྱི་ཕན་གྱི་མི་འདུག་ང་དངོས་གནས་ཀྱི་ལས་ཀ་བྱེད་ཀྱི་ཡིན་ལབ་སོང་ཨ། ལས་ཀ་ག་རེ་བྱེད་ཀྱི་ཡིན་ལབ་འོང་དུས་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་ཆེད་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ལབ་སོང་ཨ། འཇུག་པ་སེམས་བསྐྱེད་ཟེར་བ་དེའི་སྐབས་སུ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་བླངས་སོང་ཨ། བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་ངེད་ཚོ་དེ་ཡིན་པ། སྤྱོད་འཇུག་ནང་ལ་ལེའུ་གཉིས་པ་ནང་ལ་སླེབས་སོང་ག་ལ། བླ་མ། བདག་ལ་བླ་མ་ཇི་ལྟར་དངོས་ཀྱི་བདེར་གཤེགས་ཀྱིས། བྱང་ཆུབ་ཐོབ་ནས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་ཐོགས་སུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ལབ་སོང་། བྱང་ཆུབ་སེམས་དེ་བསྐྱེད་ནས། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་ཀྱི་ཡིན་ལབ་སོང་། ཁྱོད་རང་ལེའུ་གཉིས་པའི་སྐབས་སུ། བྱང་ཆུབ་སེམས་བསྐྱེད་ཟེར་བའི་གཞུག་ལ། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་དེ་རེད་བ། དེ་ལ་ཁྱོད་རང་རིམ་པ་བཞིན་དུ་བསླབ་ཀྱི་ཡིན་ལབ་སོང་ཨ། ད་བསླབ་ཀྱི་འདུག་དང་མི་འདུག་སོ་སོ་གི་དྲན་པའི་གི་ཉར་དགོས་ཡོད་རེད། བསླབ་ཀྱི་འདུག་དང་མི་འདུག་ཤེས་བཞིན་གྱིས་ལྟ་དགོས་ཡོད་རེད་ཁྱོད་རང་། ཨ་ནི་ལྟ་ན་ག་འདྲས་ལྟ་དགོས་རེད། དྲན་པའི་གི་ཉར་ན་ག་འདྲས་ཉར་དགོས་རེད། དེ་ལྟར་བསླབ་བྱ་དེ་རྒྱག་ཡོད་རེད། ད་ལྟ་སྒོམ་རྒྱག་ཐོག་དང་འདྲ་བོ་འདྲ་བོ་ལས་མི་འདས་བྱེད་ཐོག་གི་སྒོམ་གྱི་འགྲོ་ཐོག་དང་གཅིག་པ་གཅིག་པ་ལས་མི་འདས། སྒོམ་ག་རེ་བརྒྱབ་ན་དྲན་པ་དང་ཤེས་བཞིན་གཉིས་དགོས་ཡོད་རེད། ད་ད་ལྟ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་འདུག་དང་མི་འདུག་དྲན་པ་དང་ཤེས་བཞིན་གཉིས། དྲན་ཤེས་བསྟེན་དགོས་རེད་ད་ཁྱོད་རང་། རེད་སོ། ལགས་ལགས། ཁ་ཅིག་འདི་རྗེས་ལ་ཡང་འདི་སྒང་ལ་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་སྐོར་ལ་ཡང་ཟུར་དུ་ཁོ་རང་སློབ་ཚན་ཞིབ་ཕྲ་འགྲོ་གི་ཡོད་ར། ད་ཡིན་ནའི་ད་དེ་ལ་ཧའི་ལེ་ཝལ་གྱི། སྤྱོད་འཇུག་ནང་ལ་ཨེ་འདྲའི་ཕལ་ཆེར་མི་འདུག་ག་རེ་ཟེར་ན་བཟོད་པ་ལ་ལོགས་ཀ་ལོགས་ཀ་ཞེ་པོ་ཞེ་པོ་ཡོད་ས་མ་རེད། ད་འདི་འོག་ལ་བཟོད་པའི་ལེའུ་ཅིག་སླེབས་རོགས་མ་གཏོགས་པ་ལ་ཞེ་པོ་ཞེ་པོ་ལོགས་ཀ་ཆེན་པོ་བཤད་ཡོད་ས་མ་རེད། མཉམ་དུ་མཉམ་དུ་བཤད་འདུག་ཁོ་ཚོ། བཟོད་པ་ལེའུ་རྗེས་ལ་ང་ཚོ་བརྩོན་འགྲུས་འདུག་ཨ་ནི་བསམ་གཏན་འདུག་ཤེས་རབ་དང་དོན་ཚང་མ་ཕར་ཕྱིན་དྲུག་ག་ཆགས་ཡོད་མ་རེད། སྦྱིན་པའི་གི་ལེའུ་སུ་དམིགས་བསལ་ཡོད་མ་རེད། དེའི་སྐོར་ལ་སྦྱིན་པ་དང་ཚུལ་ཁྲིམས་ལེའུ་སུ་ཡོད་མ་རེད། ལགས་ལགས་ལགས་ལགས། ཡོད་མ་རེད་ཁོ། ངེད་ཚོ་ལམ་རིམ་ནང་ལ་ཡིན་ན་ལོགས་ཀར་གྱི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་སྡེ་ཚན་དེ་དག་ཤེས་ཐོག་སྤྱོད་འཇུག་ནང་ལ་དེ་ནང་བཞིན་མི་འདུག་སྦྱིན་པ་ད་ལྟ་འགྲོ་ཚར་འགྲོ་ཡོད་མཉམ་དུ་ཤེས་འགྲོ་ཡོད་རེད། སྦྱིན་པ་དང་ཚུལ་ཁྲིམས་མི་འདུག་སྦྱིན་པ་ཚང་མ་ཡོད་འདུག་ང་ཚོ་སྦྱིན་པ་དང་ཚུལ་ཁྲིམས་མེད་པ་བྱས་བཟོད་པ་བསམ་གཏན་བརྩོན་འགྲུས་ཏིང་ངེ་འཛིན་ཤེས་རབ་བཞི་དེ་འདུག་འོ་དེ་ལོགས་ཀ་ལོགས་ཀ་འདུག་ལགས་ལགས། ཨ་ནི་འདི་དེ་ལ་བསླབ་པ་གསུམ་ལ་ལྟོས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པའོ་ལབ་དུས་ཙམ་པ་ལ། བསླབ་པ་གསུམ་འདི་ཡང་ད་ང་ཚོ་བསམ་གཏན་ཤེས་རབ་ཚུལ་ཁྲིམས་འདི་ཆགས་ཀྱི་རེད། བསླབ་པ་གསུམ་དེ་རེད་བ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཨ་ནི། ཚུལ་ཁྲིམས་ཀྱི་ཏིང་ངེ་འཛིན་གྱི་ཤེས་རབ་ཀྱི་བསླབ་པ་ཟེར་ལབ་རེད་བ། ཨ་ནི། དེའི་ནང་ལ་བགོ་བཤའ་བརྒྱབ་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་དེ་དེའི་གསུམ་ནང་ལ་བགོ་བཤའ་བརྒྱབ་ན་ཁོ་རང་ཚོ་ནང་ལོགས་ལ་འཛུལ་འགྲོ་གི་རེད་ཟེར་ལབ་རེད། བགོ་བཤའ་བརྒྱབ་པ་ཡིན་ན། ཨ་ལས་དེ། བསླབ་པ་གསུམ་ཟེར་ན་མ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཕ་རོལ་ཏུ་ཕྱིན་པ་དྲུག་ནང་ལོགས་ལ་འགྲོ་འགྲོ་གི་རེད་ཟེར་ལབ་རེད་ཁོ་ཚོ་གང་ག་ཨ་ལས་ལགས་ལགས་སོ། ཨ་ལས་གོ་སྟངས་ལེན་སྟངས་དེ་བསླབ་པ་གསུམ་དེ་ལྟོས་ནས་ཕར་ཕྱིན་དྲུག་ཏུ་གྲངས། ཕར་ཕྱིན་དྲུག་གི་གྲངས་ཀ་ནང་འགྲོ་ཆོག་གི་རེད་ཟེར། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དེ་མ་གཏོགས་ཤེས་དགོས་ཡ་ཡོད་མ་རེད། དེ་ཤེས་ན་འགྲིག་གི་ཡོད་རེད། བསླབ་པ་གསུམ་ཡང་དེའི་ནང་ལ་འཛུལ་འགྲོ་གི་རེད། བསླབ་པ་གསུམ་ཕ་རོལ་ཕྱིན་པ་དྲུག་ཤེས་ཚར་དུས་བསླབ་པ་གསུམ་སུ་ལོགས་ཀ་ཤེས་དགོས་ཡ་ཅིག་ཡོད་མ་རེད། ཁོ་དེའི་ནང་ལ་འཛུལ་འགྲོ་གི་རེད། ཁོ་རང་ཚོ་ཁོ་རང་ཚོ། ལགས་ལགས་ཐུགས་རྗེ་གནང་། ད་དེ་ཡིན་ད། སེམས་བཟུང་དགོས་པ་མདོར་བསྟན་པ། ད་ག་རེ་ཟེར་ན། སེམས་དེ་ད་ང་ཚོ་བཟུང་དགོས་རེད་ཟེར་རོ། ལྟ་དགོས་རེད་ཟེར་རོ། ད་བ་བྱེད་དགོས་རེད། བཟུང་ཟེར་དུས་བཟུང་ཟེར་བའོ་ས་རེད། ད་ཟ་ཞབས་ཀྱུ་བཟུང་ང་བཟུང་ཟེར་ལབ་འདུག་འདི་ག་རེ་རེད་ཟེར་ན་ང་ཚོ་དེ་རོ། བཙོན་སྲུང་ལབ་འདུག་བཙོན་པ་ལྟ་མཁན་དེ་ཚོ་ལ། ཨ་ནི་ང་ཚོ་བཙོན་པ་ལྟ་བསྡད་མཁན་དེ་ཚོ་ལ། པི་རི་ཟི་ནར་ལྟ་བསྡད་མཁན་དེ་ཚོ་ལ། ཨ་ནི། ཁོ་གི་ལྟ་བསྡད་པ་དེ་ལ་ཝ་ཆི་ལབ་འདུག་དབྱིན་ཇི་སྐད་ནང་ལ། དེ་ལ་བོད་པའི་ཚིག་ནང་ལ་བའོ་ས་རེད། ད་ཟ་ཞབས་ཀྱུ་བཟུང་ང་བཟུང་ཟེར་ལབ་འདུག་ཨ་ནི་སེམས་དེ་ཝ་ཆི་བྱེད་དགོས་ཡོད་རེད། ག་དུས་ཡིན་ན་ལྟ་དགོས་ཡོད་རེད་ཟེར་རོ། བསླབ་པ་བཟུང་བར། བསླབ་པ་བཟུང་བར་འདོད་པ་ཡིས་ཟེར་རོ། བསླབ་པ་བཟུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བཟུང་སྟེ། སེམས་འདི་བཟུང་བར་མ་བྱས་ན། བསླབ་པ་བཟུང་བར་ཡོང་མི་འགྱུར་མི་ནུས། ཡ་ན་རོ་ཡོང་ང་ཡོང་འདུག་ཡ་དེ། ཡ་ན་རོ་འདུག་ཡ་དེ་ཡ་ན་རོ་ཁྱོད་ཚོ་འོ་ཟེར་ཡ་ན་རོ་ཡོང་ཡོང་འདུག་ཨ་ཡ་དེ་འདྲ་ཀྱང་ཡོང་ན། ཡ་ན་རོ་འདུག་ང་འདུག་ཤི། ད་དེ་ག་རེ་ཟེར་ན། བསླབ་པ་བཟུང་ཟེར་དུས་བསླབ་པ་ཟེར་བ་དེ་ག་རེ་ཟེར་བ་ཡིན་ན་ད་ད་ན་དེ་ཁྱེད་ཀྱི་དྲི་བ་གཏོང་ཉིན་ནམ་རྒྱུན་བསླབ་པ་ཟེར་དུས་བསླབ་པ་གསུམ་ཟེར་བ་དེ་གོ་གི་རེད་བ། ཡིན་ན་ཡང་སྐབས་འདི་ལ་ཨ་ནི། སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་ཆེད་དུ། ཨ་ནི་ངས་གི་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་གི་ཡིན་ཟེར་བ་གི་བསླབ་པ་དེ་རོ། ཁོ་རང་གི་ཁས་དེ་ལོག་ཡོད་རོ། ད་དེ་འདྲའི་གི་ཁས་ལེན་དེ་བཟུང་བ་འདོད་མཁན་ཅིག་ཡིན་ན་ཟེར་རོ། སོ་སོ་གི་པྲོ་ཊེཀ་བྱེད་མཁན་ཅིག་ཡིན་པ་ཡིན་ན། བསླབ་པ་དེ་མ་ཅིག་པྲེག་ཊིས་བྱེད་མཁན་ཅིག་ཡིན་པ་ཡིན་ན། རབ་ཏུ་དྲན་ནས། དྲན་ཟེར་དུས་དེ་རོ་ངེད་ཚོ། སེམས་པས། པ་གང་བྱུང་མང་བྱུང་མ་བྱེད་ཅེས་རོ། སི་རི་ཡས་ལི་ཕོ་ཀ་སི་ལབ་མི་དེ་འོ་དེ་འདྲ་བྱས་ནས་ཁོ་ག་རེ་ཟེར་ན། པའི་སེམས་རྩེ་གཅིག་ཏུ་གཏད་དགོས་རེད་ཟེར། རབ་ཏུ་དྲན་ནས་སེམས་བཟུང་སྟེ། སེམས་བཟུང་ཟེར་དུས་སེམས་དེ་ག་པར་འགྲོ་གི་འདུག་སྡིག་པ་བྱེད་ཀྱི་འདུག་ཆོས་བྱེད་ཀྱི་འདུག་གཞན་དག་གི་དོན་དག་ལ་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་དགོས་ཡོད་རེད་ཟེར། པའི་ཞེ་པོ་ཅིག་སི་རི་ཡས་བྱས་ནས་ལྟ་དགོས་ཡོད་རེད་ཟེར། སེམས་བཟུང་སྟེ། སེམས་དེ་བཟུང་བར་མ་བྱས་ན། སེམས་དེ་མ་བཟུང་ན་ཟེར། ཁྱོད་རང་མ་ལྟ་ན་ཟེར། སེམས་དེ་མ་ལྟ་ན་ཟེར། བསླབ་པ་བཟུང་བར་ཡོང་མི་ནུས་ཟེར། སེམས་དེ་མ་ལྟ་ན་ཁྱོད་རང་བསླབ་པ་དེ་ཡང་པྲོ་ཊེཀ་བྱེད་ཐུབ་མ་རེད་ཟེར། ག་རེ་ཟེར་ན། སེམས་དེ་གང་བྱུང་མང་བྱུང་འགྲོ་བཞག་རེད་ཟེར། ཨ་ནི་སེམས་དེ་ག་པ་ལ་འགྲོ་གི་འདུག་ག་རེ་བྱེད་འདུག་ཅེག་མ་ལྟ་ན། ཨ་ནི་སེམས་ཀྱི་གང་བྱུང་མང་བྱུང་དྲན་ག་རེ་རེད། ཨ་ནི་ལུས་པོ་ཡང་དེ་མཉམ་དུ་འགྲོ། ཨ་ནི་ཁྱོད་རང་གིས་དེ་བསླབ་པ་བཟུང་ཟེར་བ་དེ་ཡོང་མ་རེད། བསླབ་པ་བཟུང་ཟེར་ད་བསླབ་པ་བཟུང་ཡ་དེ་དེ་རེད་བ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན། དེའི་ཆེད་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་ཡ་དེ་རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་མ་རེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ཟེར་བ་དེ་བྱེད་འགྲོ་གི་རེད་ཟེར། ཁྱོད་རང་གི་སེམས་དེ་བཟུང་མ་སོང་ན། སེམས་ཟེར་བ་དེ་སྨྱོན་པ་ནང་བཞིན་ཆགས་འགྲོ་གི་རེད་ཟེར་བ། དེ་ནི་མ་གྲོགས་ཁ་ཅིག་ཀློག་ཆོག་ཨ་མེ། ཨོ་ཚེ་རིང་སྒྲོལ་མ་ལགས། སུས་ཀློག་ན་འགྲིག་འདུག་ཨ་ལས་ལ་ཡ། ཡ། བསྟན་སྒྲོལ་དཀར་ཀློག་ན་འགྲིག་འདུག་ཚེ་རིང་སྒྲོལ་མ་ལགས་ཡིན་ད། ཡ་ཡ། སྦྱིན་སོགས་ཀྱི་བསླབ་པ་མ་ཉམས་པར་བསྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ནས་སེམས་ཕྱིན་ཅི་ལོག་གི་ཡུལ་ལ་གཡོ་བ་བསྲུང་བར་བྱ་སྟེ། སེམས་འདི་གཡེང་བར་བསྲུང་། སེམས་འདི་གཡེང་བར་བསྲུང་བར་མ་བྱས་ན་བསླབ་པ་བསྲུང་བ་ཡོང་ཡེ་མི་ནུས་པས་ཡིད་མི་ནུས་པའི་ཕྱིར་རོ། གཉིས་པ་སེམས་ཉམས་པའི་ཉེས་པ་ནི། རེད་སོ། ངེད་ཚོ་འདི་རེད་བ། ད་ད་ལྟ་འདི་ལ་ཡོད་ཀྱང་མང་ཆེ་ཤོས་ཀྱི་ལེགས་བཤད་ལྗོན་དབང་ལྗོན་དབང་དེ་ཡོད་ར། ལེགས་བཤད་ལྗོན་དབང་སྦྱོང་ཡག་དེ་ངེད་ཚོ་གཙོ་བོ་དམིགས་ཡུལ་ག་རེ་ཟེར་ན། ངེད་ཚོ་ཁ་སང་ཡི་གེ་ཀློག་ཡག་དེ་གཙང་མ་ཀློག་ཡག་གི་ཆེད་དུ་ལེགས་བཤད་ལྗོན་དབང་དེ་གཙོ་བོ་སྦྱོང་རོགས། ངེད་ཚོ་ད་བྲི་ཡག་དེ་ཁག་པོ་ཁག་པོ་ཡིན། ག་རེ་ཟེར་ན་སྤེ་ལིང་ཡག་པོ་མེད་ན་ལེགས་བཤད་ལྗོན་དབང་བེད་སྤྱོད་ཞེ་དྲག་གཏོང་ཐུབ་མ་རེད། བྲི་ཡག་ཟེར་ཡག་དེ་ཀློག་ཡག་ལ་ཕན་ཐོགས་དཔེ་ཡོད་རེད། ད་ངེད་ཚོ་ངེད་ཀྱི་དེ་ནས་མ་དེའི་ཚད་དེ་ག་རེ་ཡིན་པ་དེ་ལེགས་བཤད་ལྗོན་དབང་ནང་ལ་ཁྲིད་ག་རེ་སླེབས་ཡོད་པ་དེ་ཀྱེ་ངོ་སྤྲོད་བྱས་ནས་མཉམ་དུ་ཀྱེ་ཀློག་ཡིན་ད་ཁྱོད་ཚོ་ལ། ངེད་ཚོ་ནམ་རྒྱུན་ཚིག་གཉིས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 ་ཀློག་ན་དཔེ་མི་སྲིད་པའི་སྟབས་བདེ་བོ་ཆགས་རེད། ཚིག་གཉིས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 ་ཀློག་དགོས་རེད། ག་རེ་ཟེར་ན། ཚིག་གཉིས་གཉིས་མཉམ་དུ་སྦྱར་ནས་ཀློག་དགོས་རེད། ཡིན་ན་ཡང་ལེགས་བཤད་ལྗོན་དབང་ནང་ལ་ཁྲིད་ཟེར་བ་ཅིག་ཡོད། དེ་སླེབས་སོང་ན་གཉིས་ཀློག་ཡ་ཡོད་མ་རེད། ད་ཁོ་ཁོ་རང་གཅིག་པུ་ཀློག་དགོས་རེད་དེ། ཁྲིད་ཟེར་བ་ད་ག་བ་ལེན་བ་ན་གཉིས་བརྒྱབ་པ་ན་དེ་ནི། འདི་ཆགས་འགྲོ། གོ་རྒྱུ་མེད་རྒྱུ་ཆགས་འགྲོ་རེད། ཨ་ནི། སྦྱིན་སོགས་ཀྱི། དེ་བ་ལ་ཁོ་ཀྱི་ཟེར་བ་དེ་རྣམ་དབྱེ་དྲུག་པ་སླེབས་འདུག་ཁོ་རང་ལ་ཏག་ཏག་ལོགས་ཀ་ཀློག་དགོས་རེད། ཁོ་རང་གཅིག་པུ་ལོགས་ཀ་ཀློག་དགོས་རེད། སྦྱིན་སོགས་ཀྱི། སྦྱིན་སོགས་ཟེར་དུས་མཉམ་དུ་ཀློག་འདུག་སྦྱིན་སོགས་ཀྱི། བསླབ་པ། མ་ཉམས། པ་ལ་ཟེར་ལབ་རེད་རོ། ངེད་ཚོ་མཐའ་མེད་རྣམས་ལ་ར་དང་རུ་ཟེར་ལབ་ཡོང་དུས་དེ་ལ་དེ་ལ་དོག་གི་ཕྲད་རོ། པར་ཟེར་ལབ་ཡོང་དུས་དེ་ལ་ཀ་དགོས་ཡོད་རེད། ཁོ་ག་རེ་ཟེར་ན་དེ་ལ་ཕྲད་སླེབས་རོ། ག་རེ་ཟེར་ན་ངེད་ཚོ་རྣམ་དབྱེ་གཉིས་པ་འདྲ་བོ་ཡིན་ས་རེད། བཟུང་བར་ཟེར་ལབ་ཡོང་དུས་དེ་ལ་ཡང་དེ་ལ་དོག་གི་ཕྲད་སླེབས་ཡོད་རེད། དེ་ལ་ཏོག་ཙམ་ཀ་དགོས་རེད། བཟུང་བར་ཀ་དགོས་རེད། འདོད་པ་ཡིས་དེ་ལ་ཏོག་ཙམ་ཀ་དགོས་རེད། ག་རེ་ཟེར་ན་འདི་རྣམ་དབྱེ་གསུམ་པ་རེད་རོ། རྣམ་དབྱེ་གསུམ་པ་བྱེ་བྲག་ཟེར་བ་དེ་རེད། རབ་ཏུ་ལབ་ཡོང་དུས་དེ་ལ་ཀ་དགོས་ཡོད། ག་རེ་ཟེར་ན་དེ་རྣམ་དབྱེ་གཉིས་པ་རེད་དོ། རྣམ་གཉིས་པ་རེད་དོ། དྲན་ནས་ལབ་ཡོང་དུས་འདི་རྣམ་དབྱེ་ལྔ་པ་རེད། ནས་ལན་འབྱུང་ཁུངས་ཟེར་བ་དེ་རེད། སེམས་ཕྱིན་ཅི་ལོག་གི། ད་འདི་གང་ལོག་གི་ལབ་ཡོང་དུས་དེ་རེད་དོ། རྣམ་དབྱེ་དྲུག་པ་རེད་དོ། ཡུལ་ལ། གཡོ་བ། བཟུང་བ་ལ། བཟུང་བར། བྱ་སྟེ། སེམས་དེ། གཡེང་བ། བཟུང་བ་ལ་བཟུང་བར། ངས་བཟུང་བ་ལ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ར་དེ་ལ་རེད་ལབ་ཡོད་རེད། ལ་དོག་ཕྲད་རེད་ལབ་པ་རེད་ད་ལྟ། མ་ཤེས་ན་བསླབ་པ་བཟུང་བ་ཡང་ཡིན་མི་ནུས་པའི་ཕྱིར་རོ། ད་ཏོག་ཙམ་མགྱོགས་སུ་ཀློག་ན་འདི་འདྲས་ཀྱི་ཏོག་ཙམ་ཏོག་ཙམ་བཀག་ཡོད་པའི་སོ་ནས་འདི་རང་དུ་བཀག་མ་རེད་དེ། ད་ངས་ཀྱི་ཀློག་གི། ཞེས་སོགས་ཀྱི་བསླབ་པ་མ་ཉམས་པར་བཟུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་ཕྱིན་ཅི་ལོག་གི་ཡུལ་ལ་གཡོ་བ་བཟུང་བར་བྱ་སྟེ། སེམས་དེ་གཡེང་བ་བཟུང་བར་མ་བྱས་ན། བསླབ་པ་བཟུང་བ་ཡང་ཡིན་མི་ནུས་པའི་ཕྱིར་རོ། ག་རེ་ཟེར་ན་ཏོག་ཙམ་བཀག་དགོས་ས་གང་ཡིན་པ་དེ་ཁྲིད་ཡོད་ས་དེ་ལ་བཀག་དགོས་རེད། ཨ་ནི་གཙང་མ་ཆགས་ཀྱི་རེད། ད་དེ་ག་ལབ་ཟེར་ན་དེ་ལ་འདོ། སྦྱིན་པ་ལ་སོགས་པ་བསླབ་པ་ལ་མ་ཉམས་པ་བཟུང་བར་ཟེར། ག་རེ་ཟེར་ན་བསླབ་པ་དེ་ཚོ་མ་ཉམས་པ་བཟུང་། སྦྱིན་པ་གཏོང་བ་དང་ཚུལ་ཁྲིམས་བཟུང་བ་དང་ད་དེ་ཚོ་གི་བསླབ་པ་ཟེར་བ་དེ། ག་རེ་བསླབ་དགོས་པ་ག་རེ་སྦྱོང་དགོས་པ་དེ་ཨ་ནི་སོ་སོ་གི་continue practice བྱེད་བསམ་བསྡད་པ་དེ་ཡིན་ན། སེམས་རབ་ཏུ་བསྒྲིམས་ཏེ་ཟེར། སེམས་དེ་ཏན་ཏན་ཏིག་ཏིག་བྱས་ནས་བསམ་བློ་གཏོང་དགོས་རེད། བསྒྲིམས་ཟེར་བ་དེ་ལ་ཡིན་མ་ངེས་སོ། ཕྱིན་ཅི་ལོག་གི་ཡུལ་ལ་གཡོ་བ། ཕྱིན་ཅི་ལོག་ཟེར་དུས་ཆོག་མི་ཆོག་ལབ་པ་རེད་ར། ཡིན་པ་ལ་མ་ཡིན་པ་བསམ་བློ་གཏོང་། མ་ཡིན་པ་ལ་ཡིན་པ་བསམ་བློ་གཏོང་། དེ་ཆོག་དེ་ནས་མ་ཡིན་པ་ལབ་པ་རེད། གཡོ་བ་ཟེར་དུས་movement བྱེད་ལབ་པ་རེད། སེམས་དེ་ལ་འགྲོ་སོང་བ་མ་ཡིན་པ། བཟུང་བར་བྱ་སྟེ་ཟེར་དུས་ང་ཚོ་control བྱེད་དགོས་ཡོད་རེད་ཟེར་བ་ང་ཚོ། གཡེང་བ་ཟེར་དུས་གཡེང་ཟེར་བ་དེ་དེ་རེད་རོ། ག་ལ་རེད། དེའི་ནང་ལ་དབྱིན་ཇི་སྐད་ནང་ལ་གཡེང་ཟེར་བ་དེ་ཁྱོད་ཚོ་ཧ་གོ་ས་ཡོད་དེ། དབྱིན་ཇི་ནང་ལ་དེ་ག་རེད། Distracted ལ་རེད། Distract, distract. ཨོ་ཏག་ཏག་རེད། ཏག་ཏག་རེད། Distracted. ཨ་ནི་སེམས་ག་ས་ག་ལ་གཡེང་འགྲོ་ན་བཟུང་བ་མ་བྱས་ན་བསླབ་པ་བཟུང་བ། ཨ་ནི་སེམས་མ་བཟུང་ན་བསླབ་པ་བཟུང་ཟེར་བ་དེ་ཡོང་མ་རེད་ཟེར། སེམས་བཟུང་བ་ལ་བརྟེན་ནས་བསླབ་པ་བཟུང་ཟེར་བ་དེ་ཡོང་། ཡིན་མི་ནུས་པའི་ཕྱིར་རོ་ཟེར། ཡིན་ཟེར་དུས། ཡིན་ཟེར་བའི་གི་ཚིག་དེ་ཡ་འགྲེང་བུ་ཡི་ཟེར་དུས་never ever ཟེར་ཡག་ཞིག་འདུག་ངས་ཚོ་དེའི་ཚིག་དེ་རེད། དབྱིན་ཇི་སྐད་ནང་ལོགས་ལ་རྣམས་ཀྱིས་ཡིན་མི་ནུས་པའི་ཕྱིར་རོ་ཟེར་དུས། མི་ནུས་ཟེར་བ་དེ་cannot ཟེར་ན་འགྲིག་ལབ་ན་འགྲིག་ཡོད་རེད་བ། It's not be ཟེར་ན་འགྲིག་ཡོད་རེད་བ། ཨ་ནི་ག་རེ་ཟེར་ན་ཡིན་མི་ནུས་པའི་ཕྱིར་རོ། ལགས་སོ། ཨ་ནི། གངས་རི་ར་བས་བསྐོར་བའི་ཞལ་སྔ་ནས། ཕན་འདོགས་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨ་ནི།